ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་ཚང་ཚོ་ཚེས་30ཉིན་གྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་རེ་འདྲ་ཅིག་འགྲོ་གི་འདུག་ལོ་ཉིན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་584དེ་ཅིག་གསན་ན་བསམ། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་རེ་འདྲ་ཅིག་འགྲོ་གི་འདུག་ལོ་ཉིན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ཁ་ས་དེ་ད་ཕེ་དང་ཚོ་འབར་མ་གི་ནང་ལ་ད་དེ་འདྲའི་འབར་མ་གི་དམག་མི་གི་གཞུང་དེ་ད་དེ་གི་གཞུང་དེ་ལ་དེ་འདྲ་ད་གྱེན་ལོག་བྱེད་མཁན་ད་མི་མང་གཉིས་བར་ལ་ད་ཕེ་རྙོག་དྲ་འདྲ་བོ་ཞིག་ད་ཅིག་ཡོང་གི་འོ། ད་དེ་གི་རྙོག་དྲ་དང་འབྲེལ་བའི་སྐོར་ལ་ཡང་དེ་ད་གི་ཁ་ས་དེ་རེད། བརྙན་ཐུང་གི་དེ་ད་གནད་དོན་མཐའ་མ་དེ་ནང་ལ་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་བ་ཡིན་ན་ཡང་ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་དང་ཚོ་དེ་ད་ལྟ་མདང་དགོང་ཐོག་ཕལ་ཆེར་དང་ཚོ་དེ་སྤྱི་ཟླ་3པའི་ད་ཚེས་ད་ལྟ་28དང་ད་ལྟ་29དེ་ཚོ་ལ་ཡང་ད་ལྟ་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་དེར་ཡུཀ་རེན་གྱི་དེར་ད་གྲོང་ཁྱེར་ཆེ་ཁག་ཚོ་ལ་གང་ལྟར་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་གི་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་དེ་གི་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་རྒྱུ་དེར་ད་ཡུཀ་རེན་གྱི་དེར་ཆུ་མཛོད་དང་དེར་ད་གློག་ཁང་ཡོད་རེད་བ། འོ་དེ་ཚོ་ལ་འདིར་ཅིག་གང་ལྟར་ཕེ་ནང་ལ་ད་ག་ལ་གང་འཚམ་ཅིག་གཏོར་སྐྱོན་བཏང་གི་ཡོད་ཟེར་བ། ཡང་མིན་ན་ག་ལ་གང་འཚམ་ཕེ་ནང་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེར་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཞིག་ཐོན་ཏེ་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ཁ་ས་དེ་ད་ཚེས་28ཚོ་དང་ཚོ་ཕེ་ད་ཡུཀ་རེན་ལྷོ་ཕྱོགས་ལ་ཡོད་དེར་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཨོ་ཌི་ས་གི་ནང་ལ་ད་གང་ལྟར་དེ་རེད་ར་ཤི་ཡའི་ངོས་ནས་ད་དེ་གང་ལྟར་མཚོན་ཆ་གང་ལྟར་འདྲ་མི་འདྲ་བསྡོམས་པའི་ཕལ་ཆེར་30ལ་བརྒལ་བ་དང་ད་དེ་ཚོ་ནང་གང་ལྟར་ད་གཡུག་ཡོད་དེར་གང་ལྟར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེར་ད་ཡུཀ་རེན་གྱི་མི་མང་ལ་དཀའ་ངལ་སྤྲད་ཟེར་བ། ཡང་མིན་ན་གང་ལྟར་ཡུཀ་རེན་གྱི་ད་གཞུང་དམངས་གཉིས་ཆ་ལ་གང་ལྟར་ཕེ་གནོན་ཤུགས་སྤྲད་ཟེར་བ། ཡང་མིན་ན་གང་ལྟར་ཁོ་ཚོ་ལ་ཕེ་དེ་གང་ལྟར་དཀའ་ངལ་ཞིག་སྤྲད་ཡས་ཀྱི་ཆེད་དུ་དེར་ད་ང་ཚོ་ཡུཀ་རེན་གྱི་དེར་ཆུ་མཛོད་དང་དེར་གློག་ཁང་ལ་དེར་ད་གཏོར་སྐྱོན་བཏང་ཡས་དེར་གང་ལྟར་ཐབས་ཇུས་དང་དེར་གང་ལྟར་དམག་སྤྱི་འགྲོ་བ། འོ་ད་དེ་གང་ལྟར་མུ་མཐུད་གང་ལྟར་ཕེ་ལག་ལེན་བསྟར་ཡས་འདྲ་བོ་ཞིག་གང་ལྟར་ཞིག་ཆགས་བསྡད་ཤག་འོ། ད་དེ་ཡང་དེ་ལྟར་འདི་ལག་ལེན་བསྟར་བ་ནང་ད་ཡི་ད་དེ་ད་མདང་དགོང་དང་ཚོ་ཕེ་ཡང་ད་འདི་ཡུཀ་རེན་གྱི་དེར་ད་ས་ཁུལ་གལ་ཆེ་བོ་གསུམ། ཡང་མིན་དེར་ཡུཀ་རེན་གྱི་དེར་ད་གང་ལྟར་གྲོང་ཁྱེར་ཆེ་ཁག་གསུམ་ཟེར་ལ་ད་ཕེ་གློག་མེད་གང་ལྟར་དཀའ་ངལ་དེ་ར་ཡོད་དེར་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཏེ་ཡོད། ད་དེ་ཡང་དཔེར་ན་ད་གྲོང་ཁྱེར་དང་པོ་དེ་དང་ཚོ་དེ་ད་དེ་ག་རེ་ཟེར་དེ་ཏེ་ནི་པུ་རོ་ལབ་མཁན་གྱི་གྲོང་ཁྱེར་དེ་གཅིག་ར་ནི་དེ་མཉམ་དང་ཚོ་ཛ་ཕོ་རི་ཤི་ཡ། ཨ་ནི་དེ་མཉམ་ད་རིང་ད་གྲོང་ཁྱེར་གཞན་མ་ཅིག་རེད། འོ་དེ་ཚོ་ནང་ལ་ད་གློག་མེད་པའི་དཀའ་ངལ། ཨ་ནི་ཆུ་མེད་པའི་གང་ལྟར་དཀའ་ངལ་དེ་ར་གང་ལྟར་འཕྲད་ཡོད་དེ་རེད། ད་གནས་ཚུལ་གང་ལྟར་ཅིག་ཐོན་ཏེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཡུཀ་རེན་གྱི་ད་མི་མང་དང་ཡུཀ་རེན་གྱི་གཞུང་ལ་གང་ལྟར་ཕེ་དཀའ་ངལ་ཞིག་སྤྲད་ཀྱི་ཡོད་ཟེར་བ། ཡང་མིན་ན་གང་ལྟར་ཁོ་ཚོ་ལ་གང་ལྟར་ཕེ་གནོན་ཤུགས་ཤིག་སྤྲད་ཡོད་ད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་དང་པོ་དེ་ལ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་དམག་ས་གི་ནང་ལ་ད་གང་ལྟར་ར་ཤི་ཡ་གི་དུས་ཚོད་ལ་ད་འཛིང་ངེ་ཤུགས་ཆེ་རུ་བཏང་གི་ཡོད་ཟེར་བ། ཡང་མིན་ན་གང་ལྟར་ཕེ་ནང་གང་ལྟར་ཅིག་ས་ཆ་ཅིག་གང་ལྟར་མགོ་ནས་ཟ་ཡས་གང་ལྟར་ཕེ་གང་ལྟར་ད་ཐབས་ཤེས་དེ་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་རེད་བ། འོ་དེ་འདྲ་གི་ད་དེ་ཚོད་ཀྱི་སྐབས་སུ་ད་ང་ཚོ་ག་ས་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སང་ཨ་ནི་དམིགས་བསལ་དེ་རེད་གྲོང་ཁྱེར་ཆེ་ཁག་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་གློག་ཁང་དང་དེ་རེད་ཆུ་མཛོད་གང་ལྟར་གཏོར་སྐྱོན་དང་ད་ལྟ་ཉི་མ་ཉི་མ་ལ་གང་ལྟར་མང་རུ་འགྲོ་གང་ལྟར་ཅིག་བཏང་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚོད་ལ་ར་ཤི་ཡའི་ངོས་ནས་གང་ལྟར་ཕྱོགས་ཡོངས་ནས་དེ་རེད་ད་ཡུཀ་རེན་གཞུང་དམངས་གཉིས་ལ་གང་ལྟར་ཕེ་དཀའ་ངལ་ཞིག་སྤྲད་ཡོད་ཟེར་བ། ཡང་མིན་ན་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཁོང་ཚོ་ཕེ་གང་ལྟར་ད་གོ་སྐབས་ཤིག་ལེན་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་དེ་ད་ལྟ་དེ་ཚོ་ལ་ད་ར་ཤི་ཡ་ཚོ་དེར་ཡུཀ་རེན་གྱི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་བ། ཡང་མིན་དེར་ཡུཀ་རེན་གྱི་དེར་ཆུ་མཛོད་དང་དེར་གློག་ཁང་ལ་གང་ལྟར་ཅིག་གཏོར་སྐྱོན་བཏང་རེད་བ། འོ་དེ་གཏོར་སྐྱོན་དེ་སྒང་ལ་ད་ཡུཀ་རེན་གྱི་ནས་ད་ཕར་གང་ལྟར་ལན་གྱི་ཟེར་བ། ཡང་མིན་ད་དེ་གི་བྱེད་སྟངས་དེ་གང་ལྟར་ཡུཀ་རེན་གྱི་ནས་འགྲེལ་བཤད་ག་རེ་བྱས་ད་དེ་རྦད་དེ་གང་ལྟར་ད་འཇིགས་སྐུལ་རིགས་ཀྱི་བྱེད་སྟངས། ཡང་མིན་གང་ལྟར་རྦད་དེ་དྲག་ཆས་པའི་གང་ལྟར་བྱེད་སྟངས་འདྲ་བོ་ཞིག་རེད་ལ་དེར་གང་ལྟར་རྦད་འགྲེལ་བཤད་ཅིག་གང་ལྟར་ད་ཡུཀ་རེན་གྱི་ནས་གང་ལྟར་ཅིག་རྒྱག་གི་འདུག་རོ། ད་གང་ལྟར་དེ་རིགས་ཀྱི་འགྲེལ་བཤད་རྒྱག་གི་ཡིན་ན་གང་ལྟར་ད་ར་ཤི་ཡ་གི་ནས་ཚུར་དེར་ཡུཀ་རེན་གྱི་ད་མི་མང་དཀྱིལ་མ་དེ་ས་ཆ་ལ་གཏོར་སྐྱོན་བཏང་ཟེར་བ། ཡང་མིན་ན་གང་ལྟར་ཐད་ཀར་མི་མང་དཀྱིལ་མ་ལ་གང་ལྟར་ཕེ་གནོན་ཤུགས་སྤྲད་དེ་གང་ལྟར་ཐབས་ཇུས་ཅིག་རེད་བ། འོ་དེ་གང་ལྟར་ཏིག་ད་མཚམས་བཞག་ར་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་རེད་བ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་གི་ཐབས་ཇུས་དང་ཨ་ནི་དེ་གི་དམག་སྤྱི་དེ་ལ་ཏིག་གང་ལྟར་ཕེ་རྒྱལ་ཁ་ཞིག་ཐོབ་པའི་གི་རེ་བ་ཡོད་ཟེར་བ། ཡང་མིན་དེ་ལ་གང་ལྟར་ཏིག་ད་འབྲས་བུ་ཞིག་གང་ལྟར་ཐོབ་པའི་གང་ལྟར་ཕེ་ཅིག་རེ་བ་ཞིག་གང་ལྟར་ཡོད་པའི་བཟོ་རེད། ད་དེ་ག་འདྲ་ཟེར་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕེ་དམག་ས་ཡིན་ན་གང་ལྟར་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཞིག་གི་ཐོབ་གི་མི་འདུག་ཨ་ནི་དེ་ལས་གལ་ཆེ་གང་ལྟར་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱས་ད་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ཕེ་ཞེ་བོ་ཞིག་ད་བྱེད་ཐུབ་པའི་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ཁག་པོ་ཤར་བ། འོ་དེ་འདྲས་ཀྱི་ད་གང་ལྟར་དུས་ཚོད་སྐབས་སུ་ཨ་ནི་དེ་འདྲའི་གནས་སྟངས་སྐབས་སུ་གང་ལྟར་ཡུཀ་རེན་གྱི་མི་མང་ནས་ད་འུ་ཐུག་གི་རེད་བ། ད་གང་ལྟར་ད་བསམ་བློ་གཉིས་པ་ཞིག་ད་མ་བཏང་རང་ལ་གང་ལྟར་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་ད་སྐད་ཆ་བཤད་ཀྱི་ཉན་རོགས་ཅིག་ཡང་མིན་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་ད་གྲོས་བསྡུར་ཅིག་གང་ལྟར་མ་བྱས་རང་བྱས་ཐུབ་པའི་དེ་གང་ལྟར་ཕེ་གང་ལྟར་ད་གནད་འགག་ཅིག་ཡོང་བ་དེ་གང་ལྟར་ཕེ་དུས་ཚོད་རུ་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་ཕེ་ཁ་ལོ་ད་དེ་འདྲའི་གི་ཁེ་བཟང་རེད་ཡམ་དེ་རིགས་གང་ལྟར་གོ་སྐབས་ཅིག་རག་ག་ཞིག་ད་དུས་ཚོད་ལ་ཏིག་ད་ར་ཤི་ཡའི་ངོས་ནས་ཡང་གང་ལྟར་ད་ཡུཀ་རེན་གྱི་མི་མང་ལ་གནོན་ཤུགས་སྤྲད་ཟེར་བ། ཡང་མིན་གང་ལྟར་ཡུཀ་རེན་གྱི་མི་མང་ལ་ཕལ་ཆེར་ དཀའ་ངལ་ཞིག་སྤྲད་ཀྱི་མི་རེད་བསམ་དེ་གང་ལྟར་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་གལ་སྲིད་ད་ལྟ་ང་ཚོ་ཁ་གསལ་ཡུཀ་རེན་འདྲ་བོ་དེ་གང་ལྟར་འུ་འདྲ་བོ་དེ་ཐུག་བྱས་ཕར་ད་ར་ཤི་ཡ་མཉམ་དུ་དེ་རིང་སྐད་ཆ་བཤད་དགོས་འདྲ་བོ་བྱུང་བ་ཡིན་ན་ཡང་གང་ལྟར་ར་ཤི་ཡ་མཉམ་དུ་དེ་གྲོས་བསྡུར་འདྲ་བོ་བྱུང་བ་ཡིན་ན་ཨ་ནི་དེའི་སྐབས་སུ་100%གང་ལྟར་ད་ར་ཤི་ཡས་གཏན་འཇགས་ཀྱི་ཆ་རྐྱེན་དུ་ཁས་ལེན་བྱེད་འོ་ར། ད་གང་ལྟར་ཆ་རྐྱེན་ཚང་མ་ཁས་ལེན་བྱེད་མ་ཐུབ་ན་གང་ལྟར་ཆ་རྐྱེན་ག་ལ་གང་འཚམ་ཞིག་གང་ལྟར་ད་ཁས་ལེན་མ་བྱས་རང་བྱས་འདྲ་བོ་ཞིག་གང་ལྟར་ཅིག་ཐུག་རེད་བ། འོ་དེ་འདྲའི་ད་གནས་སྐབས་སུ་ཨ་ནི་ཁེ་བཟང་དེ་ར་ཤི་ཡ་རག་སོང་བ། ད་དཔེར་ན་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་སོང་ད་ཡུཀ་རེན་གྱི་ས་ཆ་དེ་ཚོ་ཕར་ར་ཤི་ཡ་ལ་ཐོབ་པའི་གི་ད་གང་ལྟར་རེ་བ་ཡོད་སོང་ར། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ར་ཤི་ཡ་ཁོ་རང་གི་འདིར་ད། ཡུཀ་རེན་དེ་ཕར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ཉེ་བོ་ཆགས་ཡས་སྒང་ལ་ཡིན་ན་རེད། དེ་གང་ལྟར་ནེ་ཊོ་སྒང་ལ་འཛུལ་ཡས་སྒང་ལ་ད་ར་ཤི་ཡ་ནས་ཆ་རྐྱེན་མང་པོ་ཤོར་བ། འོ་དེ་ཚོ་ཡང་ཁས་ལེན་ད་མ་བྱེད་རང་བྱེད་ཐུག་ཡས་དེ་རིང་གང་ལྟར་ཕར་གནད་འགག་ཆགས་རེད་བ། འོ་དེ་འདྲའི་གང་ལྟར་ཕར་གང་ལྟར་ད་ང་ཚོ་དེ་དང་དེ་རིང་གང་ལྟར་ཕར་ད་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ལྟ་དེ་ལ་ར་ཤི་ཡ་ངོས་ནས་ཚུར་ད་དེ་འདྲའི་ཡུཀ་རེན་གྱི་དེ་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་སོང་ར། ཡང་མ་དེ་ཡུཀ་རེན་གྱི་མི་མང་ལ་གང་ལྟར་ད་དཀའ་ངལ་སྤྲད་གང་ལྟར་ཕར་གནད་འགག་ཐུག་ས་གཙོ་བོ་དེ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་མེད་རེད་བསམ། དེ་རིང་གང་ལྟར་ད་ཕར་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་དེ་ཕྱི་ད་དེ་ཡོད་པ་ད་ལྟ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་མ་ཏིག་ད་ང་ཚོ་གནས་ཚུལ་ཐབས་སྐྱོ་རོགས་ཅིག་ང་ཚོ་ག་རེ་གོ་སོང་ད་ད་ལྟ་དེ་ད་ལྟ་མདང་དགོང་ཐོག་ང་ཚོ་ཁ་ས་དེ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ལ་ང་ཚོ་ཕེ་ཡན་ད་ཨ་རི་གི་ནང་ལ་རྒྱུ་ཐོ་རེ་ཨ་རི་གི་གསར་ཁང་ད་Wall Street Journal ལ་ཉེ་རུ་བ། འོ་དེ་གི་ནས་ག་ད་ད་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། འོ་ད་དེ་གི་བཅར་འདྲི་ནང་ད་ད་ཛེ་ལན་སི་ཀི་ནས་ཏིག་གང་ལྟར་ད་སྐད་ཆ་ཏིག་ད་ཞེད་སྣང་ཚ་བོ་ལོ་ཡམ་ཏིག་གང་ལྟར་ད་སྐད་ཆ་གང་ལྟར་ད་ཁ་ལོ་ཏིག་གང་ལྟར་འུ་ཐུག་པའི་གང་ལྟར་སྐད་ཆ་འདྲ་བོ་ཅིག་ག་རེ་ལབ་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་གི་ནས་ཚུར་དེ་རེ་ཡུཀ་རེན་ལ་དེ་རེ་རྒྱབ་སྐྱོར་བྱས་དེ་རེ་ད་ཨ་རི་གི་ཌོ་ལར་ད་ལྟ་ཐེར་འབུམ་60ཟེར་བ། འོ་ད་དེ་གི་ཐེར་འབུམ་60ཕར་ཡུཀ་རེན་ལ་གང་ལྟར་ད་དུས་ཚོད་ལ་སྤེལ་བཏང་མ་ཐུབ་པའི་བཟོ་འདྲ། ཡང་མ་དེ་གང་ལྟར་རྦད་དེ་བཏང་མ་ཐུབ་པ་ན་ཨ་ནི་དེའི་སྐབས་སུ་100%གང་ལྟར་ད་ཡུཀ་རེན་གྱི་ས་ཆ་ཁ་ཤས་ཤིག་ཕར་ད་ར་ཤི་ཡ་ལ་ཤོར་བའི་གང་ལྟར་ད་ཉེན་ཁ་ཡོད་པའི་བཟོ་འདྲ། ཡང་མ་ན་གང་ལྟར་ད་ཡུཀ་རེན་གྱི་གང་ལྟར་ད་དམག་མི་ཚོ་གང་ལྟར་ད་ས་ཆ་ཁ་ཤས་གང་ལྟར་ཀླད་སྟོང་བྱས་ད་ཕྱིར་འཐེན་བྱེད་དགོས་ཐུག་གི་རེད་ལབ་ནས་དེ་གང་ལྟར་ཁོ་རང་གིས་ད་དཔེ་སྐད་ཆ་ཅིག་གང་ལྟར་ཛེ་ལན་སི་ཀི་ནས་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་སྐབས་སུ་གང་ལྟར་ད་100%གང་ལྟར་ད་དེ་ཕྱིར་ལ་ཕའི་དམག་སའི་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཟེར་བ། ཨ་ནི་དེ་དཀའ་ངལ་དང་ད་ག་ཚོད་རྦད་དེ་སེལ་བཞག་རྒྱུ་མ་ཡིན་པ་ད་འུ་ཐུག་བྱས་རྦད་དེ་གང་ལྟར་ད་ཅིག་ས་ཆ་ཅིག་གང་ལྟར་ད་ཀླད་སྟོང་མ་བྱེད་རང་བྱེད་ཐུག་གི་ཡོད་དེ་གང་ལྟར་ཕའི་གནས་སྟངས་ཅིག་ཕལ་ཆེར་མེད་རེད་བསམ། དེ་གང་ལྟར་ད་ཅིག་འགྱུར་བ་འགྲོ་ཅིག་གང་ལྟར་ཅིག་རེད་ཤག་འོ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་ད་དེ་ད་ཛེ་ལན་སི་ཀི་འདྲ་བོ་གི་ངོས་ནས་དེ་རེད་ད་གང་ལྟར་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱེད་ཀྱི་བཟོ་འདྲ། ཡང་མ་དེ་རེད་ཡུཀ་རེན་གྱི་ས་ཅིག་ཕར་ད་ར་ཤི་ཡ་ལ་ཀླད་སྟོང་བྱེད་ལ་ནི་དེ་རེད་སྐད་ཆ་བཤད་དཔེ་ཁག་པོ་རེད་བ། ད་དེ་དཔེར་ན་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཛེ་ལན་སི་ཀི་ནས་ཁ་ཅིག་སྐད་ཆ་དེ་འདྲ་བོ་བཤད་ཞེ་བོ་ཞིག་གང་ལྟར་ད་ཁག་པོ་ཡང་ཞེ་བོ་ཞིག་གང་ལྟར་ད་སྐྱིད་པོ་ར་གང་ལྟར་ཆགས་རེད་བ། འོ་དེ་འདྲའི་གང་ལྟར་ཕའི་གནས་བབ་ཅིག་སྐབས་སུ་ད་ད་ལྟ་ཛེ་ལན་སི་ཀི་ཡང་དེ་རེད་གང་ལྟར་ཕའི་སྐད་ཆ་བཤད་ཡོད་སྐབས་སུ་ཨ་ནི་ད་གང་ལྟར་ད་དེ་ཕྱིར་ལ་ཕའི་དམག་ས་ནང་གང་ལྟར་དཀའ་ངལ་ཅིག་འཕྲད་དགོས་བཟོ་འདྲ། ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་ཕའི་ནང་ད་གང་ལྟར་ཕམ་ཁ་ཞིག་རེད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་འོ་དེ་འདྲ་གི་ད་གནས་སྟངས་འཕྲད་ནས་གང་ལྟར་ད་ད་ལྟ་དེ་ལ་ག་རེ་ཟེར་དེ་ཨ་རི་གི་ནས་གང་ལྟར་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡང་མ་གང་ལྟར་ད་ཕར་འདི་རེད་ཐེར་འབུམ་60གང་ལྟར་རོགས་སྐྱོར་ཅིག་གང་ལྟར་བྱེད་རོགས། འོ་དེ་རྦད་དེ་གང་མགྱོགས་མགྱོགས་བྱེད་ཀྱི་དེ་གང་ལྟར་ཕའི་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རང་ད་ཆགས་དེ་རོགས། འོ་ད་དེ་ཆགས་ནང་ལས་ད་ད་ད་ཨ་རི་གི་ནས་དེ་བྱེད་ཀྱི་ཡིན་པའི་ད་གང་ལྟར་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་ཤག་ད་དེ་ཡང་དཔེར་ན་ད་ཁ་ས་དེ་ད་ཨ་རི་གི་དེ་རེད་ད། དེ་ད་མཚོན་ཆ་གི་རོགས་སྐྱོར་དུ་ཕར་མ་བྱུང་ན་ད་གལ་སྲིད་མ་སླེབས་པ་ན་ཨ་ནི་ད་ལྟ་ཟེར་ལ་ཕེ་ཡང་ད་ཡུཀ་རེན་ལ་ད་དཀའ་ངལ་ག་རེ་འཕྲད་ས་ད་དང་པོ་དེ་ལ་ད་འདི་ག་རེ་ཟ་མཚོན་ཆ་བཀག་ཉར་ག་ད་མ་ལག་དེ་འདང་ངེས་བྱུང་བ་མེད་དཀའ་ངལ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་མཁའ་དམག་གི་ཐོག་ནས་ག་ད་ཡུཀ་རེན་ལ་ག་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་ར། ཨ་ནི་འཕྲད་ཡོད་བ། ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་ད་འདི་ད་ང་ཚོ་ད་ལྟ་གི་དེ་ལ་ད་འཕྲུལ་ཆས་ཚོ་གང་ད་ཞེ་པོ་ཞིག་གང་ད་ཡར་རྒྱས་འགྲོ་ར། འོ་དེ་ར་སོང་ད་གང་ད་འཕྲུལ་ཆས་བེད་སྤྱོད་བྱས་ཏེ་དེ་ར་མཚོན་ཆ་ཕར་ཡུཀ་རེན་བྱས་སོང་ར། ཡང་མར་ཕར་ཚུར་ད་གཏོར་སྐྱོན་བཏང་དེ་གང་ད་བེད་ཅིག་ད་མཚོན་ཆ་འགྲོ་སྟངས་རེད་བ། འོ་དེ་ཚོ་འདྲ་གང་ད་ད་ལྟའི་ཆ་གང་ད་དཀའ་ངལ་ཞེ་པོ་ཞིག་ད་འཕྲད་ཀྱི་ཡོད་ཟེར་བ། ཨ་ནི་དེ་གི་རིགས་དེ་གང་ད་ཡུཀ་རེན་ལ་གང་ད་འདང་ངེས་ཞེ་པོ་ཞིག་མེད་པ་ཡིན་ན་ཨ་ནི་དམག་ས་ན་གང་ད་ཕམ་ཁ་རག་ཡ་དེ་གང་ད་གཏན་འཁེལ་རེད་ཟེར་གང་ད་པའི་རྣམ་འགྱུར་ཞིག་གང་ད་ཛེ་ལན་སི་ཀི་ངོས་ནས་གང་ད་ཅིག་བསྟན་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟའི་ཆ་ལ་པའི་ད་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་ཟེར་བ་འདྲ་བོ་གང་ད་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་ད་རུང་ད་དཔེར་ན་ཁ་ས་དེ་ད་ཛེ་ལན་སི་ཀི་ནས་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ད་གང་ད་ད་ལྟ་གི་དུས་ཚོད་ལ་ཕེ་ད་དམག་ས་ཡིན་ན་ད་ར་ཤི་ཡ་ངོས་ནས་གང་ད་ག་ད་ཤུགས་ཆེ་བོ་རོ་ཞིག་འཛིང་བྱ་ས་ཕེ་ནང་དེར་ཡུཀ་རེན་གྱི་དེར་ད་ས་ཁུལ་འདྲ་བོ་ཟས་སོ་ར། ཡང་མ་དེར་ཡུཀ་རེན་གྱི་དེར་ད་གྲོང་གསེབ་འདྲ་ག་ལ་གང་འཚམ་ཞིག་ག་ད་ཅིག་ག་ད་ཟ་ཡ་ཐབས་ཤེས་ཤིག་ཡོད་སོ་ར། ཡང་མ་དེར་ཁ་ཤས་ར་ག་ད་ཁ་སང་དུ་བ་ཅིག་ཟ་རུ་བ། འོ་དེ་ར་སོང་ད་ག་ད་ཁ་སང་དུ་ག་ད་གྲོང་གསེབ་ཅིག་ཟ་བ་ཡིན་ན་ག་ད་ད་ལྟ་གི་དུས་ཚོད་ལ་ཕེ་ག་ད་དམག་ས་ནང་ད་དམག་ས་གི་ནང་ལ་ཨ་ནི་ཡུཀ་རེན་ལ་ཕར་ར་ཤི་ཡ་མར་ཤུགས་ཆེ་བོ་འཛིང་མ་ཐུབ་ཡ་སོ་ར། ཡང་མ་ར་ག་ད་ཡུཀ་རེན་ལ་དམག་མི་ལ་དེར་ད་རྒྱལ་སྒོ་རྒྱུ་དེར་ད་ག་ད་མཚོན་ཆ་གི་རོགས་སྐྱོར་ཚོ་ད་དུས་ཚོད་ལ་དཔེ་ཏག་ཏག་མ་སླེབས་ན་ཨ་ནི་དེའི་སྐབས་སུ་100%གང་ལྟར་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་དེར་ད་གྲོང་ཁྱེར་ཆེ་ཁག་ཚོ་ལ་ད་མིག་དེ་རེད་གང་ལྟར་ཕེ་ཉེན་ཁ་ཞིག་འདུག་ཟེར་གང་ལྟར་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཤར་བ། འོ་ད་དེའི་སྐད་ཆ་དང་ད་ག་སང་བས་དེ་ཛེ་ལན་སི་ཀི་བཤད་རྒྱུ་དེ་རེད་ད་ག་སང་ཚོ་བས་དེ་འུར་རྒྱབ་རྒྱུ་ད་ག་སང་བས་དེ་ཁ་ལོ་ད་དེ་མ་ཡིན་པ་ཅིག་ལ་དེ་ཡིན་པ་ཟེར་རྒྱུ་གལ་མ་ཡིན་པ། ཨ་ནི་ད་དེ་ག་ལ་གང་ཟག་ངའི་གནས་ཚུལ་གང་ལྟར་ཡོང་བའི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར་བ། ད་དེ་ངའི་གནས་ཚུལ་ཡོང་བ་གང་འདྲ་ཆགས་ད་དེ་དང་དེ་ད་ཁ་སང་དང་ངས་ད་ལྟ་དེ་བརྙན་ཐུང་ཞིག་ལ་ངས་ལབ་ཡ་ལབ་ཡིན་པ། ག་ལ་སང་ད་གང་ལྟར་དེ་ ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་རེད། དེ་ཡིན་དེ་དང་ཚོ་ཨེ་ཛུམ་དང་སུ་མི་ལ་ཉེ་དུ་དེ་ཚོ་ནང་ལ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་ཟེར་བ། ཨ་ནི་འཛིང་ཡས་ཙམ་མ་ཡིན་པ་དེ་ཚོ་ནང་ལ་ཡོད་དེ་རེད། ད་ཡུཀ་རེན་གྱི་ས་ཁུལ་ཁ་ཤས་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཟ་ཡས་ཀྱི་ཐབས་ཤེས་ཤིག་གང་ལྟར་ཅིག་བྱེད་ཀྱི་འདུག་ལ་ཡིན་པ། ཨ་ནི་ད་དེ་བྱ་བ་ནང་དེ་ག་ཚོད་དེ་ཚོ་ནང་ལ་ཡོད་དེ་རེད། ས་ཁུལ་དཔེར་ན་ཀུ་པན་ས་འདྲ་བོ་ཞིག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཟ་ཐུབ་པ་ན། ཨ་ནི་དེ་གི་རྗེས་ནས་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་དེ་རེད། ད་ཀུ་པན་ས་གི་འགྲམ་སུ་ལ་ཡོད་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ལ་གང་ལྟར་ད་དམིགས་དེ་རེད། ཉེན་ཁ་ཞིག་འདུག་ཟེར་ཁ་སང་དུ་བ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་དེ་ག་ད་ད་ལྟའི་ཆར་ད་ཛེ་ལན་སི་ཀི་ནས་ག་ད་དེ་འདྲ་ག་ད་བས་ཁོ་རང་གི་ད་ག་ད་སྐད་ཆ་དེ་འདྲ་ག་ད་བས་བསམ་ཚུལ་གང་ད་ཅིག་བཤད་བཞག་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ཡོང་བཞིན་པའི་ད་དེ་རིང་ང་ཚོ་སྤྱི་ཟླ་4་པ་དང་ད་སྤྱི་ཟླ་5་པ་རེད་བ། འོ་དེ་ཚོ་ལ་ག་ད་བས་དམག་ས་ཡིན་ན་དེ་གང་ད་འགྱུར་བ་གལ་ཆེ་བོ་ཞིག་ཡོང་བ་ཡིན་པའི་བཟོ་འདྲ། ཡང་མ་ག་ད་དེ་གི་འགྱུར་བ་དེ་གི་ཁྲོད་ནས་ག་ད་བས་ང་ཚོ་ཁ་ས་དེ་ཡུཀ་རེན་ལ་ག་ད་ཕམ་ཁ་ཞེ་བོ་ཞིག་ད་རག་ཡ་ག་ད་བས་རྟགས་མཚན་དང་ད་དེ་ཁ་ལ་ང་ཚོ་བས་ད་ཅིག་ག་ད་དེ་ག་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་དེ་ཆ་ལ་ག་ད་ཅིག་བསྟན་གྱི་འདུག་བ། འོ་དེ་བསྟན་པ་ནང་དེ་ད་ག་ད་དེ་འདྲ་བོ་ཞིག་ག་ད་མ་ཡོང་གི་སྒང་ལ་ད་ཨ་རི་གི་ནས་ག་རེ་ཞིག་བྱེད་ཐུབ་ད་དེ་ད་དེ་ད་ད་ཡོང་བཞིན་པའི་དེ་རེད། ད་ཟླ་བ་ཚོ་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་མིན་ད་ང་ཚོ་ཏིག་ད་གནས་ཚུལ་ཡང་གཞན་པ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ད་མདང་དགོང་དུ་ང་ཚོ་དེ་ཨ་རི་གི་དེ་རེད། ད་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ངོས་དེ་རེད། ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཕལ་ཆེར་ད་ཚོང་གཉེར་ཁང་ད་20་དང་ད་ཕེབས་ན་ད་གནོན་ཤུགས་སུ་ར་སྤྲད། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེབས་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་བཞག་ནི། ད་དེ་རེ་སྐུལ་དེ་ག་རེ་ཞུས་ཟེར། ད་གང་ལྟར་ཁོང་ཚོ་ངོས་ནས་ད་གང་ལྟར་ཁོང་རང་ཚོ་ཟེར་རྒྱུ་དེ་རེད། ཅ་ལག་མང་པོ་ཞེ་པོ་ཞིག་ད་རྒྱལ་ཁབ་འདྲ་མི་འདྲ་གང་ལྟར་ཅིག་བཙོང་གི་རེད་བ། འོ་དེ་ཅ་ལག་དེ་བཙོང་ཡོང་སྐབས་སུ་གང་ལྟར་ད་ཞེ་པོ་ཞིག་གང་ལྟར་ད་གཟབ་གཟབ་བྱེད་དགོས་ཡོད་ཟེར་ར། ཡང་མ་དེ་ཅ་ལག་དེ་བཙོང་སྐབས་སུ་ཞེ་པོ་ཞིག་གང་ལྟར་ཕེབས་ནས་གང་ལྟར་ད་ང་ཚོ་གང་ལྟར་ད་བརྟག་དཔྱད་དང་ལྟ་ཞིབ་བྱེད་དགོས་དེ་གང་ལྟར་ཕེབས་ཁོ་རང་ཚོ་ད་ཅིག་གནོན་ཤུགས་དང་དེ་གང་ལྟར་རེ་སྐུལ་ཅིག་གང་ལྟར་ཅིག་ཞུས་བཞག་རེད་བ། དམིགས་སུ་བཀར་ཅིག་ད་དེ་ག་ལ་དེ་ཁ་ས་དེ་ཅ་ལག་དེ་བཙོང་ཡོང་སྐབས་སུ་དེ་ག་ལ་ཞེ་པོ་ཞིག་གང་ལྟར་གཟབ་གཟབ་བྱེད་དགོས། དེ་ག་ལ་ད་ལྟ་གི་གནད་འགག་དེ་ག་པར་ཐུག་ཟེར། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་གི་དེར་ཚུར་ཡུཀ་རེན་ནང་ལ་དེར་གཡུག་རྒྱུ་གི་མཚོན་ཆ་གི་བཟོ་འདྲ་ཡིན་ན་དེ་ག་ད་ཕི་མི་མེད་གནམ་གྲུ་ཡོད་རེད་བ། འོ་དེ་འདྲ་རིགས་ག་ལ་གང་ས་མང་པོ་ཞིག་ག་ད་ཨ་རི་ནང་གི་དེ་རེད། ད་ཚོང་གཉེར་ཁང་དེ་ཡིན་ན་རེད། དེ་ཡང་མིན་དེ་ང་ཚོ་ཨ་རི་ནང་གི་དེ་རེད། ད་བཟོ་འདྲ་ཡོད་རེད་བ། འོ་དེ་འདྲ་གི་ཟེར་རྒྱུ་དེ་རེད་ཡིན་པའི་དེ་རེད། གནས་ཚུལ་ཅིག་ག་ད་ཐོན་དེ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ད་དུང་བྱས་ན་ག་ད་ཨ་རི་གི་དེ་རེད་ཚོང་གཉེར་ཁང་ཅིག་གི་ནས་ད་རྒྱལ་ཁབ་གཞན་པ་ཅིག་ལ་བཙོང་། ཨ་ནི་དེ་རྒྱལ་ཁབ་དེ་གི་ནས་ད་ར་ཤི་ཡ་ལ་ག་ད་ཕེབས་ག་ད་ཏོག་ཙམ་ག་ད་རྒྱལ་ཁབ་གཉིས་པ་ཅིག་ག་ད་བཙོང་བ་དེ་ག་ད་ཕེབས་ཅིག་ཚོང་འབྲེལ་ཅིག་ག་ད་བྱེད་རེད་བ། འོ་དེ་གི་གནད་འགག་ཞིག་ནས་ག་ད་གནད་འགག་ཞིག་འཕྲད་ནས་ག་ད་ད་ལྟ་དེ་ལ་ཨ་རི་གི་དེ་ག་ད་ཕེབས་ཚོང་གཉེར་ཁང་ག་ལ་གང་འཚམ་ཅིག་ལ་ད་ཕེབས་ག་ད་ཚོང་རྒྱག་སྐབས་སུ་ག་ད་གཟབ་གཟབ་བྱེད་དགོས་ཟེར་བ། ཡང་མ་དེ་ག་ད་རྒྱག་མི་ཆོག་ཟེར་དེ་ག་ད་ཕེབས་བཀའ་འདྲ་བོ་ཅིག་ག་ད་ཅིག་བཏང་ཤག་རེད་བ། ད་ཡིན་ན་དེ་བཀའ་བཏང་ག་ནང་ད་ཡིན་ད་ཁོ་ཚོ་དེ་ག་ཚོད་ཅིག་ག་ད་ཕེབས་ག་ད་དེ་ཉུང་རུ་བཏང་ཟེར་བ། ཡང་མ་ནི་མཚམས་བཞག་ཐུབ་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ག་ད་དེ་ཚོང་དེ་འདྲ་བོ་རྒྱག་མཁན་དེ་ད་ཨ་རི་ནང་ལ་ཡོད་རྒྱུ་དེ་རེད། ཚོང་གཉེར་ཁང་ཙམ་མ་ཡིན་པ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ཚོང་གཉེར་ཁང་མང་པོ་ཡིས་དེ་ཚོང་དེ་རྒྱབ་ཡོད་རེད་བ། དཔེར་ན་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་དེ་འདྲའི་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་དཔལ་འབྱོར་གྱི་ཉེས་པ་དེ་ནང་ལ་དཔེར་ན་ད་ང་ཚོ་ཁ་ས་དེ་རེད། མཚོན་ཆ་བཟོ་ཡས་དེ་རེད། ད་མ་ལག་བཟོ་ར་ཡམ་དེ་རེད། མཚོན་ཆ་བཟོ་ཡས་དེ་ག་ད་ཅ་ལག་གལ་ཆེ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་ལ་བཙོང་ཡ་ཚང་མ་བཀག་རོ། ད་ལྟ་དཔལ་འབྱོར་གྱི་ཉེས་པ་དེ་དེ་རེད། ག་ད་ད་ཕེ་ག་ད་འགྲོ་སྟངས་ཅིག་གི་འོག་ནས་ག་ད་ཚང་མ་ཕར་བཀག་ཡས་རེད། ད་དེ་བཀག་ཡ་ག་ད་ད་དེ་གི་རིགས་དེ་ད་རུང་ཡང་ར་ཤི་ཡ་ནང་སླེབས་ཀྱི་འདུག་ལ། ད་དེ་སླེབས་དེ་ག་རེ་ཟེར་ད་ག་ད་དེ་གི་རིགས་དེ་ད་ལྟ་ཡུ་རོབ་ནང་ལ་ག་ད་ད་བཟོས་རེད་བ། ཨ་ནི་ད་ལྟ་ཡུ་རོབ་ཀྱི་ཚོང་གཉེར་ཁང་དེ་ཡུ་རོབ་ཀྱི་ཀམ་པ་ནི་དེ་བཙོང་ནས་རྒྱལ་ཁབ་གཞན་མ་ལ་བཙོང་། ཨ་ནི་དེ་རྒྱལ་ཁབ་བཙོང་ནས་ར་ཤི་ཡ་ལ་ཕར་བཙོང་བྱས་རེད་བ། འོ་དེ་རིགས་གནད་འགག་ཆེ་རེད། ག་ད་ད་ཕེ་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ན་ག་ད་ད་ཉེས་པ་བཏང་ནང་ད་གི་ཞེ་པོ་ཞིག་ག་ད་ཕེ་ནང་ད་དཀའ་ངལ་ཞིག་འཕྲད་ཡོད་ཟེར་བ། ཞེ་པོ་ཞིག་ད་དོ་ཕོག་ཞིག་བཏང་ཐུབ་མེད་དེ་ག་ད་གནས་ཚུལ་མང་པོ་ཞེ་པོ་ཐོན་རེད་བ། འོ་དེ་ཐེབས་པ་ནང་ད་ག་ད་ད་དེ་ཅང་ད་དེ་ག་རེ་ཟ་དེ་ད་ཨ་རི་གི་ནང་ལ་ཡོད་དེ་རེད། ཚོང་གཉེར་ཁང་ལ་དེ་རེད། ག་ད་ཕེ་གནོན་ཤུགས་སུ་ར་ཅིག་ག་ད་ཅིག་སྤྲད་ཤག་ཨ་ནི་དམིགས་སུ་བཀར་ད་དེ་ཁ་སང་ཐོ་བ་ནང་ཚོ་ཡུ་རོབ་ཀྱི་ནང་ལ་དེ་གི་ད་བསམ་ཚུལ་དེ་ག་ད་གླེང་སློང་དེ་ག་ལ་གང་འཚམ་ཤུགས་ཆེ་བོ་ར་ཅིག་ག་ད་ཅིག་བྱུང་ཡོད་རེད་བ། ད་ཡིན་ན་དེ་བྱུང་བ་ནང་དེ་ག་ད་ད་དེ་མཚམས་ག་ཚོད་ཞིག་བཞག་ཐུབ་ད་དེ་ང་ཚོ་དེ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ན་ཡང་དེ་ད་ང་ཚོ་ག་ཟེར་དེ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ཏིག་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་དུང་དེ་ད་ཁ་སང་ད་དང་ཚོ་སྤྱི་ཟླ་3་པའི་ད་ཚེས་དེ་ད་22་ཀྱི་ཉིན་དེ་ང་ཚོ་ཕེ་ད་ར་ཤི་ཡའི་ནང་ལ་ད་དེ་འདྲའི་དྲག་ཆས་ཚོགས་པ་ནང་ད་དཀའ་ངལ་ག་ལ་གང་ཤུགས་ཆེ་བོ་ར་གང་ད་ཅིག་སྤྲད་ཡིན་པ། འོ་ད་དེ་ག་ད་ད་དཀའ་ངལ་དང་འབྲེལ་ཡོད་དེ་རེད། ག་ད་ད་དོན་རྐྱེན་དེ་གི་ནང་ལོགས་ག་ད་ད་ཡུཀ་རེན་དེ་ག་ད་ད་འབྲེལ་བ་ཡོད་ཟེར་བ། ཡང་མ་ག་ད་ད་དེ་གི་རྒྱབ་ལོགས་ལ་དེ་རེད། ད་ཡུཀ་རེན་ཡོད་དེ་རེད། ཡང་ཕེ་ད་དེ་ཆ་གནས་ཚུལ་ཞིག་ག་ད་ཅིག་ཐོན་གི་འདུག་ཨོ། ད་དེ་ཡང་སྤྱི་བཏང་ང་ཚོ་ཁ་སང་དང་ད་ལྟ་དེ་གི་དོན་རྐྱེན་དེ་བྱུང་ཚར་རེད་རྗེས་ད་ག་ལ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་སྐྱོན་བརྗོད་བྱས་སོང་ར། ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་དེ་རེད་ད་གསང་བའི་ལས་ཁུངས་དེ་རེད་ད་མི་མཐོ་ཤོས་དེ་རེད་ད་ཡུཀ་རེན་དང་ད་ལྟ་ཨ་རི་དབྱིན་ཇི་ཁོ་ཚོར་གང་ལྟར་ཕར་སྐྱོན་བརྗོད་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་པ་ནང་ད་མདང་དགོང་དུ་ཡང་ད་ང་ཚོ་ར་ཤི་ཡའི་དེ་རེད་ད་གསང་བའི་ལས་ཁུངས་ཡང་ཕར་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་རེད་ད་གང་ལྟར་དེ་ད་ཁ་སང་ཕར་ད་ར་ཤི་ཡའི་ནང་དེ་རེད་ད་དྲག་ཆས་པའི་ལས་འགུལ་སྤེལ་མཁན་ཚོ་གང་ལྟར་ཕར་ཁོ་ཚོ་ལ་ཕར་པེ་ཤག་སྤྲད་མཁན་ཡང་མ་གང་ལྟར་ཕར་ཁོ་ཚོ་ལ་དེ་རེད་ད་ཁ་ལོ་ད་དེ་ལས་ཀ་དེ་བྱས་ཚར་རྗེས་གང་ལྟར་ཕར་ཁོ་ཚོ་ཅིག་ད་གང་ལྟར་ད་ཅིག་ཁོ་རང་ཚོ་ད་ཅིག་ཁེ་བཟང་རུ་སྤྲད་རེད་བ། འོ་དེ་སྤྲད་མཁན་གང་ལྟར་ད་ཡུཀ་རེན་རེད་ཤག་ལབ་དེ་རེད་གང་ལྟར་ཕར་ གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟ་ད་དེ་ཡུཀ་རེན་ཁོ་ཚོ་ལ་པེ་ཤ་སྤྲད་སྟངས་དང་དེ་ཡང་དེ་ད་ང་ཚོ་ད་ལྟ་གི་ཟེར་ལ་ང་ཚོ་བིཊ་ཀོན་ལབ་ཉན་ཞིག་བ། བིཊ་ཀོན་ལབ་སྐབས་སུ་དེར་ང་ཚོ་ད་ཁ་ཟ་དེ་ཀོན་ལབ་དགོས་རེད་བ། དེར་ང་ཚོ་ད་ལྕགས་ཀྱི་པེ་ཤ་རེད་བ། ག་ད་རེད་བ། ད་ཟངས་ཀྱི་པེ་ཤ་རེད་བ། འོ་དེ་འདྲ་ཞིག་གང་ལྟར་ཕར་ཚུར་གང་ལྟར་ད་བརྗེ་པོ་རྒྱབ་ཀྱི་དེར་གང་ལྟར་པེ་ཤ་སྤྲད་སྟངས་རེད་བ། འོ་དེ་འདྲ་གང་ལྟར་ད་དེ་འདྲའི་གང་ལྟར་ད་ཁ་ལོ་ད་པེ་ཤ་རེད་ད་ལམ་པ་ཞིག་གིས་གང་ལྟར་ད་ཁོ་ཚོ་ལ་གང་ལྟར་ད་ཡུཀ་རེན་གྱི་གཞུང་ངོས་ནས་སྤྲད་ཡོད་ཡིན་ན་ཡང་ཡུཀ་རེན་གཞུང་ཕར་ད་དེར་ཡུཀ་རེན་གང་ལྟར་ད་འབྲེལ་བ་ཡོད་རྒྱུ་དེར་ད་ཚོགས་པ་ཟེར་བ་ཡང་དེར་གང་ལྟར་ད་མི་གིས་སྤྲད་ཡོད་དེར་གང་ལྟར་ཕར་ཁོ་ཚོ་ད་འགྲེལ་བཤད་ཞིག་གང་ལྟར་ཅིག་རྒྱག་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལན་དེ་ད་ར་ཤི་ཡའི་ནང་ལ་བྱུང་རྒྱུ་གང་ལྟར་ད་དོན་རྐྱེན་དེ་ག་ལ་གང་ལྟར་ད་ཡུཀ་རེན་གང་ལྟར་པའི་འབྲེལ་བ་ཡོད་དེ་གང་ལྟར་བཟོ་ཡས་ག་ལ་གང་ལྟར་ར་ཤི་ཡས་ཞེ་པོ་ཞིག་གང་ལྟར་པའི་ཐབས་ཤེས་བྱེད་ཡོད་ཟེར་བ། ཡང་མ་དེ་ག་ལ་ཞེ་པོ་ཞིག་གང་ལྟར་ཁོ་ཚོ་ཤུགས་རྒྱག་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་གི་ཤུགས་རྒྱག་སྟངས་དེ་ད་ང་ཚོ་སྔོན་མ་ད་ང་ཚོ་ཁ་ས་དེ་ད་ཨ་རི་གི་ནས་ཚུར་ད་ཨི་རག་ལ་དམག་རྒྱག་ཡི་སྐབས་སུ་ཨ་ནི་དེ་སྐབས་སུ་གང་ལྟར་ད་ཨི་རག་ལ་དམག་རྒྱག་ཡ་དེ་གང་ལྟར་ཨ་རི་གི་རྒྱུ་མཚན་ཞིག་མ་འདྲ་ན་ཆགས་ཡོད་རེད་བ། ཨ་ནི་དེ་རྒྱུ་མཚན་དེ་མ་འདྲ་བ་ད་ག་སེ་དམག་རྒྱག་ག་འགྲོ་ད་ག་སེ་ཕྱིན་ན་ད་ཁ་ལོ་ད་བཙན་འཛུལ་སུ་འདྲ་མ་རེད་ཆོག་འདི་གང་ལྟར་འཛམ་གླིང་རྒྱལ་སྤྱི་གི་ཁྲིམས་འགལ་ཡ་ཟེར་བ། ཡང་མ་དེ་གང་ལྟར་འཛམ་གླིང་རྒྱལ་སྤྱི་གང་ལྟར་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲ་གི་ད་གནས་སྐབས་སུ་དེ་སྐབས་སུ་ད་ཨ་རི་ལ་ཚུར་དེ་སུ་ད་ག་རེ་ཨ་རི་ལ་དེ་རྒྱུ་མཚན་ཡག་པོ་རག་ཡ་ཆུ་ད་ཨ་རི་གི་ནས་དེ་རེད་ཨ་རི་གི་དེ་རེད་ད་གསང་བའི་ལས་ཁུངས་ནས་གང་ལྟར་ལས་ཀ་དེ་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ང་ཚོ་ཁ་ས་དེ། ད་ལྟ་དེའི་སྐབས་ཀྱི་དེ་རེད་ས་དམ་ཁ་ས་དེ་ཨི་རག་གི་སྲིད་འཛིན་ད་ལྟ་ས་དམ་ཧུ་སིན་དང་ཨ་ནི་ད་ལྟ་ང་ཚོ་ད་ལྟ་དྲག་སྤྱོད་ཚོགས་པ་འདི་ཨལ་ཁ་ད་ཡོད་རེད་བ། འོ་ཁོ་གཉིས་བར་ལ་འབྲེལ་བ་ཡོད་པའི་བཟོ་འདྲ། ད་དེ་འབྲེལ་བ་དེ་མེད་པ་གང་ལྟར་དེའི་སྐབས་སུ་གང་ལྟར་ཨ་རིས་བས་དེ་འབྲེལ་བ་དེ་གང་ལྟར་བས་བཟོ་ཡ་བཟོ་འདྲ། ཨ་ནི་དེ་འབྲེལ་བ་ཡོད་གང་ལྟར་ད་ཕར་དཔང་རྟགས་རྫུན་མ་བཟོ་ཡ་ཐབས་ཤེས་མང་པོ་ཞེ་པོ་ཞིག་ད་དེའི་སྐབས་སུ་བྱས། ད་དེ་དཔང་རྟགས་རྫུན་མ་བཟོ་ཡ་དང་ད་དེ་གི་དཔང་རྟགས་དེ་ཁུར་བྱས་ཨ་ནི་ཨི་རག་ལ་དམག་རྒྱག་ཡ་ཡི་དེ་རེད་བས་ཅིག་ག་ལོ་ད་ཐོབ་ཐང་ཡོད་བཟོ་འདྲ། ཨ་ནི་དམག་རྒྱག་ཡ་གང་ལྟར་ད་ཕར་གང་ལྟར་ད་རྒྱུ་མཚན་ཅིག་སྤྲད་རག་གི་རེད་བ། འོ་དེ་རིགས་དེ་འདྲའི་གནས་སྟངས་ཤིག་དེ་སྐབས་སུ་གང་ལྟར་ཨ་རིའི་གསང་བའི་ལས་ཁུངས་ནས་དཔེ་ཞེ་པོ་ཆེ་གང་ལྟར་ད་ས་དམ་ཧུ་སིན་དང་ཨི་རག་ག་ས་དམ་ཧུ་སིན་དང་ཨལ་ཁ་ད་གཉིས་ལ་དཔེ་དེ་འབྲེལ་བ་ག་འདྲ་ཞིག་ཡོད་རེད། ཨ་ནི་དེ་འབྲེལ་བ་དེ་ཡོད་པའི་སྒང་ལ་གང་ལྟར་ཕར་ཁོང་ཚོ་དཔང་རྟགས་རྫུན་མ་ཞེ་པོ་བཟོས་སོང་ར། ཨ་ནི་དེ་དཔང་རྟགས་བཟོ་ཡ་དེ་སྒང་ལ་ད་གང་ལྟར་དེའི་སྐབས་སུ་རེད་ས་དམ་ཧུ་སིན་ལ་མ་དགའ་བ་ཞིག་ནས་དེ་རེད་ད་ཨི་རག་གི་དེ་རེད་གང་ལྟར་མི་མང་པོ་ཞིག་གང་ལྟར་ད་ཨ་རིའི་གསང་བའི་ལས་ཁུངས་དང་གང་ལྟར་ཨ་རིའི་གཞུང་ལ་དཔེ་དེ་ཞེ་པོ་རོགས་པ་བྱས་ར། གང་ལྟར་ཁོ་ཚོ་ཚང་མ་མཉམ་རུབ་བྱས་ཀྱི་གང་ལྟར་ད་དེ་གནས་ཚུལ་རྫུན་མ་གང་ལྟར་ཅིག་ད་བཟོ་ཡ་ཐབས་ཤེས་བྱས་ར་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་གང་ལྟར་དེ་འདྲ་བོ་ཞིག་གང་ལྟར་བྱས་ཆགས་ད་བྱས་ར་བ། ད་དེ་དཔེར་ན་ང་ཚོ་ཁ་ས་དེ་དང་པོ་དེ་ལ་པུ་ཏིན་ངོས་ནས་ད་དེ་གི་ཁ་སང་ཚོ་དེ། ད་ལྟ་དེ་དྲག་སྤྱོད་ཚོགས་པ་དེ་ཕར་ཡུཀ་རེན་ཕྱོགས་ལ་ཁྲིད་འགྲོ་གི་འདུག་སོང་། དེ་འདྲ་གི་གནས་སྟངས་ཕྱིན་ད་ཕལ་ཆེར་ཁོ་ཚོ་ཡུཀ་རེན་གྱིས་བཏང་བའི་བཟོ་འདྲ་ཡང་མ་ག་ད་ཁོ་ཚོ་ལ་ཕར་ཡུཀ་རེན་ག་ད་ཕར་ཅིག་ད་སྲུང་སྐྱོབ་བྱེད་ཡོད་དེ་རེད་ག་ད་ཕར་འགྲེལ་བཤད་ཅིག་བརྒྱབ་སྟེ། ཨ་ནི་དེའི་འགྲེལ་བཤད་དེ་ཡང་དེ་གསལ་བོ་ཆགས་མ་ག་ས་ད་དེའི་འགྲེལ་བཤད་དེ་ཡང་དེ་གསལ་བོ་ཁ་ཅིག་ཆགས་མ་དེ་ག་ཚོ་དེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ད་ད་ལྟ་པུ་ཏིན་སྐད་ཆ་དེ་བཤད་ཚར་རེད་རྗེས་ལ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ནས་ག་ལ་ཟེར་ན་ཨ་ནི་ད་དེ་གི་དྲག་སྤྱོད་ཚོགས་པ་དེ་དང་པོ་ཡུཀ་རེན་ཕྱོགས་ལ་མ་འགྲོ་སྔོན་ལ་བེ་ལ་རུ་ལ་འཛུལ་ཡོང་གི་འདུག་ལ་རེད་བ། འོ་དེ་འདྲའི་ག་ད་ཕར་ཁོ་འགྲེལ་བཤད་བྱས་ཨ་ནི་པུ་ཏིན་གྱིས་བཤད་རྒྱུ་དེ་ཏིས་ག་ད་ཕར་ག་ད་ད་ཏིས་ཏག་ཏག་མ་བསྡད་བཟོ་འདྲ་ཡང་ཏིས་ག་ད་བདེན་པ་མེད་བཟོ་ཆགས་རེད་བ། ཨ་ནི་དེ་གི་རྗེས་ནས་ཡང་ད་ལྟ་པུ་ཏིན་གྱིས་དེ་བཤད་ཏག་ཏག་མེད་བཟོ་ན་ཡང་ད་ལྟ་ར་ཤི་ཡའི་གསང་བའི་ལས་ཁུངས་ནས་ཨ་རི་དང་དབྱིན་ཇི་ཡུཀ་རེན་ལ་ཕར་སྐྱོན་བརྗོད་བྱས་ཨ་ནི་ད་དེ་གི་དེའི་སྒང་ལ་ད་ལྟ་ཨ་རི་དབྱིན་ཇི་ཡུཀ་རེན་ཚང་མ་བས་ཁོ་ཚོ་ཡི་ད་འགྲེལ་བཤད་དང་ཁོ་ཚོ་ཡི་ཡ་ལན་ཅིག་ག་ད་སྤྲད་རེད་བ། འོ་དེ་གི་རྗེས་ད་ཡིན་ད་ཡང་དེ་རིང་དུ་གང་ལྟར་ད་དྲག་སྤྱོད་ཚོགས་པ་གང་ལྟར་ཡུཀ་རེན་གྱི་པེ་ཤ་སྤྲད་ཡོད་དེ་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཁོ་ཚོ་ཕར་ཅིག་ས་ཆ་བྱས་དེར་ཁ་དེ་ཐབས་ཤེས་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་སྒང་ལ་ད་ཞེ་པོ་ཞིག་ད་ཤུགས་རྒྱག་རེད་བ། འོ་དེ་ཤུགས་རྒྱག་པ་ནང་ད་ཡང་ཁོ་རང་ཚོ་དེ་རྒྱབ་ལོགས་ལ་ཕར་ཐབས་ཅིག་བཟོ་འདྲ་ཡང་མ་དེ་སང་ད་ཕར་ཁོ་ཚོ་ད་གཡོ་ཤི་ཅིག་ངོས་དེ་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད། ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་ས་དེ་ད་ལྟ་མཐའ་མ་དེ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ད་གང་ལྟར་དེ་ད་དེ་ཁ་ས་ད་ལས་ད་ང་ཚོ་ཕར་ར་ཤི་ཡའི་ནང་དེར་ད་དྲག་སྤྱོད་ཚོགས་པའི་གང་ལྟར་དཀའ་ངལ་སྤྲད་རེད་རྒྱབ་ལོགས་ཡང་རྦད་དེ་ཡུཀ་རེན་རྦད་དེ་ཡ་མ་ལ་ཡང་དེ་འདྲ་ཡང་ང་ཚོ་གལ་ལ་ཐུག་ཡ་ཡ་མ་ད་དེ་ཐོག་ཆ་གང་ལྟར་ད་ད་ལྟ་དེ་ལ་ཕར་ད་ར་ཤི་ཡའི་གསང་བའི་ལས་ཁུངས་ནས་གང་ལྟར་ད་ཕར་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ར་ཤི་ཡའི་གསང་བའི་ལས་ཁུངས་ཙམ་མ་ཡིན་པ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་དང་དེ་རུ་གང་ལྟར་ད་གསང་བའི་ལས་ཁུངས་གལ་ཆེ་མང་པོ་ཞིག་གང་ལྟར་དེའི་སྒང་ལ་ཅིག་ལྟ་དེར་བ། འོ་དེ་རིང་གནད་འགག་ཅིག་ད་གང་ལྟར་རྦད་དེ་ཡུཀ་རེན་མ་རེད་ལབ་ནི་དེ་རིང་གི་ད་ལྟ་ད་དེ་ག་ལ་ད་མ་རེད་ལབ་ནི་ད་དེ་སྔ་དྲགས་རེད་བ། འོ་དེ་ར་སོང་ད་གང་ལྟར་དེ་ད་ལྟ་ཡིན་མིན་ད་ད་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཉིན་ང་ཚོ་ད་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་ཕལ་ཆེར་ད་ད་ང་ཚོ་སྤྱི་ཟླ་3པའི་ད་ཚེས་ད་ད་ཕལ་ཆེར་28 ཕལ་ཆེར་29ཡིན་ཟེར་བ། ད་ད་29གི་ཉིན་དེ་ལ་ཕེབས་ཡ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་དེ་འདྲའི་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་ང་ཚོ་ད་དེ་བདེ་འཇགས་ཀྱི་དེ་ག་ད་ཚོགས་པ་བྱེད་བ། ད་དེའི་ཚོགས་པ་ནང་ལ་ད་ཕལ་ཆེར་ད་རྒྱལ་ཁབ་གང་ད་15ཡོད་རེད་བ། འོ་ཁོང་ཚོ་ངོས་ནས་དེ་རེད་ད་བྱང་ཀོ་རི་ཡ་ལ་གང་ད་ཕར་དཔལ་འབྱོར་གྱི་ཉེས་པ་བཏང་དེ་གང་ད་ཕར་གྲོས་འཆར་ཞིག་གང་ད་གང་ད་ག་ལ་ད་བཟོ་ཡ་ཐབས་ཤེས་བྱས་ར། ད་དེའི་གྲོས་འཆར་ད་བཟོ་ཡ་ལ་ཡི་ག་ད་རྡོག་རྡོག་བཤད་ན་གང་ད་ད་དེ་གི་གྲོས་འཆར་དེ་སྔོན་མ་ཡས་ད་གང་ད་ཅིག་ཡས་བྱས་རེད་བ། ད་ཡིན་ན་དེ་གི་གྲོས་འཆར་དེ་ཕལ་ཆེར་ད་ད་ལས་ད་སྤྱི་ཟླ་4པའི་ཕལ་ཆེར་ཚེས་1ཙམ་ནས་ད་གང་ད་དེ་གི་དེ་ཡིན་འགྲོ་དེ་གང་ད་ཅིག་རྫོགས་ཀྱི་ཟེར་བ། འོ་ད་སོང་ད་ཡང་ཏིག་སྤ་དེ་ཡིན་ཕར་འགྱངས་བྱས་ལ་ད་ཁོང་ཚོ་ཕེ་ད་གང་ད་དེ་རེད་ད་ད་གོང་དུ་གྲོས་བསྡུར་འགྲོ་ཅིག་བྱས་ཤར། འོ་ད་དེ་གི་གྲོས་བསྡུར་བྱས་ད་གང་ད་དེ་ཕར་འགྱངས་བྱས་དེ་གང་ལ་ཕལ་ཆེར་ད་ང་ཚོ་དེ་ད་བདེ་འཇགས་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད་ད་རྒྱལ་ཁབ་13ལ་ད་དེ་ལ་རྒྱབ་སྐྱོར་བྱས་ཤར་བ། ད་ཡིན་ན་རྒྱལ་ཁབ་13རྒྱབ་སྐྱོར་བྱས་ན་ད་དེ་གི་གྲོས་འཆར་ད་ར་ཤི་ཡ་ནས་ངོ་རྒོལ་བྱས། ཨ་ནི་ངོ་རྒོལ་དེ་ད་ང་ཚོ་ཁ་ས་དེ་ད་ དབྱིན་ཇི་སྐད་དེ་མ་སོང་ན་ད་དེ་གི་བདེ་འཇགས་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ད་རྒྱལ་ཁབ་ལྔ་ལ་དམིགས་བསལ་དེ་རེད། ད་ཐོབ་ཐང་དང་དམིགས་བསལ་དེ་རེད། གང་ལྟར་དབང་ཆ་ཅིག་ཡོད། ཨ་ནི་དེ་གི་དབང་ཆ་དེ་མིང་ལ་ང་ཚོ་དེ་ཝི་ཊོ་པ་ཝར་ལབ་མཁན་ཅིག་བ། འོ་དེ་བེད་སྤྱོད་བྱས་སོང་ད་དེ་གང་ལྟར་ཅིག་བཀག་བཞག་རོགས། དེ་བཀག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ག་རེ་ཟ་ད་ལྟ་དེ་དཔལ་འབྱོར་གྱི་ཉེས་པ་བཏང་སྟངས་ཚོ་གང་ལྟར་ད་དེ་འགྲིག་མི་ཡོད་ཟེར་བ། ཨ་ནི་དེ་ཚོ་གང་ལྟར་དེ་ལྟ་བས་དེ་ཁྲིམས་དང་གང་ལྟར་འགལ་ཡོད་ཟེར་དེ་གང་ལྟར་བས་འགྲེལ་བཤད་དེ་ད་ར་ཤི་ཡ་ངོས་ནས་གང་ལྟར་ཅིག་བརྒྱབ་བསྡད་ཡོད། ཨ་ནི་ད་དེའི་མིང་དུ་ག་ས་དེ་ད་ར་ཤི་ཡ་ད་དེ་གི་ད་གྲོས་འཆར་དེ་བཀག་མཉམ་དུ་ད་རྒྱལ་ཁབ་གཞན་པ་གཅིག་སུ་ཡིས་དེ་ལ་ད་རྒྱབ་སྐྱོར་བྱས་མ་ཡང་དེ་ལ་དེ་ག་ལ་དེ་ག་ལ་དེ་ད་དེ་ལ་མ་བསྡད་པའི་རྣམ་འགྱུར་སུ་ད་དེ་ད་རྒྱ་ནག་གི་སྟེང་ཏོག་ཙམ་ན་ག་ད་རྒྱ་ནག་གི་ནས་ག་ད་དཀྱིལ་མ་ལ་དེ་ཏོག་ཙམ་ན་ག་ད་པས་དེ་གྲོས་འཆར་དེ་ག་ད་མུ་མཐུད་ཕར་ཕྱིར་འགྱངས་བྱེད་ག་ལ་ཡིན་ག་ད་རྒྱབ་སྐྱོར་བྱས་མེད་སོ་ར། ཡང་མ་ན་དེ་ག་ད་ག་ལ་ད་རྒྱབ་སྐྱོར་བྱས་ཡོད་དེ་ག་ད་པས་ཡེ་ཤུ་མ་ཏོག་ཙམ་ག་ད་རྒྱ་ནག་ག་ད་དཀྱིལ་མ་ལ་དེ་ཞུ་བ། འོ་དེ་རེད། གནད་འགག་ཕྲན་ད་ད་ངོ་པས་ག་ད་ག་ས་དེ་ཡིན་ད། མཉམ་འབྲེལ་རྒྱལ་ཚོགས་འདིར་ད་བྱང་ཀོ་རི་ཡ་དེར་ད་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་ག་ལ་ད་རྒྱལ་ཁབ་13་གྱི་རྒྱབ་སྐྱོར་དང་ཨ་ནི་རྒྱལ་ཁབ་གཉིས་ཀྱི་ངོ་རྒོལ་བྱས། རྒྱལ་ཁབ་གཉིས་དེ་ར་ཤི་ཡ་དང་རྒྱ་ནག་གཉིས་རེད་བ། འོ་དེ་འདྲ་སོང་ད་ག་ད་ད་ལྟ་ཡི་དུས་ཚོད་ལ་ཨ་ནི་འཛམ་གླིང་གི་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ལ་འོ་ད་ག་ད་བས་བདེ་འཇགས་ཀྱི་ག་ད་བས་ད་ཅིག་གནས་བབ་ཅིག་རེད་བ། འོ་དེ་ག་ལ་གང་ཙམ་ད་བས་དེ་ཁ་ལོ་ད་ཁ་པར་ཤུགས་ཆེ་བོ་ཞེ་བོ་ཞིག་དེ་བས་ད་གསལ་བོ་གསལ་རྐྱང་ཆགས་དེ་ཡ། ད་ཐེངས་པའི་དང་པོ་དེ་ལ་ཨ་རི་གི་འགོ་ཁྲིད་ཡོད་དེ་རེད། ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་ནེ་ཊོ་གི་ཚོགས་པ་དང་གཅིག་བྱས། ཨ་ནི་ཚུར་ཕྱོགས་དེ་ལ་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་རྒྱ་མི། ཨི་རན། བྱང་ཀོ་རི་ཡ་རེད་བ། འོ་ཁོང་ཚོ་ཁ་ས་ད་ཚོགས་པ་ཆགས་དེ་རེད་བ། འོ་དེ་རིགས་ཀྱི་ཚོགས་པ་དང་དེ་རིགས་ཁ་ས་ད་ཕེ་ང་ཚོ་ཁ་ས་དེ་ཁ་ས་ད་གནས་སྟངས་ཕྱི་ཕྱི་ནས་ཁ་ས་ད་ད་ལྟ་དེ་ལ་ཕེ་ད་བས་དེ་ཕྱི་ས་ནས་ཁ་ས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཕེ་ནང་དེ་ད་གྲོས་འཆར་དེ་རུ་བཞག་ཡོད་སྐབས་སུ་ཁྲིམས་དེ་ར་བཟོས་ཡོད་སྐབས་སུ་ཨ་ནི་ཁོ་ཚོ་ཕེ་ནང་ཅིག་འཆམ་གྱི་མེད་སོ་ར། ཨ་ནི་ཁོ་ཚོ་ཕེ་ནང་དེ་ད་ཁ་ད་འགལ་ཟླ་ཤུགས་ཆེ་ཡོད་སོ་ར། ཨ་ནི་དེ་ཉིན་ད་ཆུང་ས་དང་ཚོ་ད་དེ་རེད། འཛམ་གླིང་རྒྱལ་སྤྱི་དེར་ད་རྙོག་དྲ་ཆུང་ཆུང་ཡོད་རེད་བ། འོ་དེ་ཚོ་ག་ལ་ག་ད་ཁོང་ཚོ་མ་འཆམ་པ་ད་ཁོང་ཚོ་བས་ག་ལ་ད་དེ་ག་ད་ཕན་ཚུན་བར་ལ་དེ་ད་འགལ་ཟླ་ཤུགས་ཆེ་ཡོང་བ་དེ་ག་ད་གསལ་བོ་གསལ་རྐྱང་རུ་ག་ད་ཆགས་ད་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་ཟེར་ལ་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་དང་ད་བདེ་འཇགས་ཀྱི་གནས་བབ་དེ་ཡང་ང་ཚོ་སྔོན་མ་ད་དེ་གྲང་དམག་གི་ད་གནས་བབ་དེ་ག་ལ་གང་འཚམ་ད་འདྲ་བོ་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཡོད། ཨ་ནི་ད་དེ་ཉིན་ད་ད་གོ་ཕི་ཡ་དོ་ཁ་ས་དེ་ད་མཉམ་འབྲེལ་རྒྱལ་ཚོགས་རེད། ད་བདེ་འཇགས་ཀྱི་དེ་རེད་ཚོགས་པ་ནང་དེ་རེད། ད་ཕ་བྱང་ཀོ་རི་ཡ་ལ་དེ་རེད། ད་དཔལ་འབྱོར་གྱི་ཉེས་པ་བཏང་གི་ཡང་པའི་ཁ་ལོ་དང་ཚོ་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར། ད་ག་ཚོ་དེ་དེ་ད་ཚོ་བྱང་ཀོ་རི་ཡ་ལ་དེ་རེད་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་བཟོ་ཡ་ཟེར་བ། ཨ་ནི་དམིགས་སུ་བཀར་གྱི་དེ་རེད། ད་ང་ཚོ་རྡུལ་ཕྲན་མཚོན་ཆ་དེ་ག་ལ་གང་འཚམ་མང་པོ་ཞིག་གང་ད་ཅིག་བཟོ་ཡ་རེད་བ། འོ་དེ་བཟོ་ཡ་ག་ལ་དེ་རེད་གང་ད་དཔལ་འབྱོར་ཉེས་པ་ཞིག་གང་ད་སྔོན་མ་ནས་གང་ད་ཅིག་བཏང་རེད་བ། འོ་དེ་གང་ད་ད་ལྟའི་ཆ་ལ་ད་མུ་མཐུད་བཏང་ཡ་ག་ལ་དེ་རེད་གང་ད་ཕའི་གྲོས་འཆར་འདྲ་བོ་དེ་གང་ད་ཅིག་ཆགས་ད་ཤག་ཨ་ད་དེ་ཡིན་ད་ད་དགོང་ད་ང་ཚོ་ཕི་ཡ་ཁ་ཚ་དེ་དེའི་གྲོས་འཆར་དེ་ག་ད་མུ་མཐུད་ཕར་འགྲོ་བའི་ག་ལ་དེ་རེད། ད་ར་ཤི་ཡ་ནས་ག་ད་ངོ་རྒོལ་དེ་ག་ད་ཅིག་བྱེད་རེད་བ། འོ་དེ་ངོ་རྒོལ་བྱེད་དེ་ག་ལ་ད་ཨ་རི་རེད། དབྱིན་ཇི་རེད། དེ་ཡིན་ད་ང་ཚོ་ལྷོ་ཀོ་རི་ཡ་ནས་ག་ལ་གང་འཚམ་ད་སྐྱོན་བརྗོད་འདྲ་བོ་ཞིག་ག་ད་ཅིག་བྱས་བཞག་རེད། དེ་ཏོག་ཙམ་ད་དེ་གི་ད་བདེ་འཇགས་ཀྱི་ཚོགས་པ་ནང་ལ་ཡོད་རྒྱུ་དཔེར་ན་ད་ཚོགས་པ་ནང་ལ་ད་ར་ཤི་ཡ་འདྲ་བོ་ཆ་ནས་ཏིག་ག་ད་འགན་ཤུགས་ཆེ་བོ་ཡོད་རེད། ཁ་ཚ་ད་ར་ཤི་ཡ་ལ་དམིགས་བསལ་དེ་ག་ད་ཕའི་དབང་ཆ་ཅིག་དང་ད་ཐོབ་ཐང་ཅིག་རེད་བ། འོ་དེ་འདྲའི་སྐབས་སུ་ད་ར་ཤི་ཡ་ལ་དེ་རིགས་ད་དམིགས་བསལ་གྱི་འགན་ཤུགས་ཆེ་བོ་ཡོད་མཁན་ཡིན་ལ་ཏིག་ག་ད་ཕའི་ད་འགན་མ་འཁུར་ལས་ཀ་ཚོ་བྱས་སོ་ར། ཡང་མ་ན་ག་ད་ཏིག་ག་ད་བས་དེ་ལས་ཀ་ཚང་མ་ཐེབས་ཐེབས་འགྲོ་བྱས་པ་འདི་ག་ད་ཏིག་ད་འགྲིག་གི་མེད་མ་གཏོགས་དེ་རིགས་ག་ད་ཕའི་སྐད་ཅིག་ད་ལྷོ་ཀོ་རི་ཡ་ངོས་ནས་ག་ད་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་པ་ཡིན། དེ་ཕྱི་ད་དེ་ཡིན་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས། ད་དེ་ད་དེའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་པ་ཡིན། དེ་ཕྱི་ད་ད་དེའི་ཆ་ལ་ཕེ་ང་ཚོ་ཁ་ས་ན་དེ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ཚོ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ད་ད་དེའི་ཆ་ལ་ཕེ་ང་ཚོ་གྷ་ཟ་ཡི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ད་གཏོར་སྐྱོན་བཏང་ཞིག་བཟོ་འདྲ་ཡིན་ནམ་གང་ད་ཕེ་ནང་དེ་ད་བཙན་འཛུལ་བྱེད་རོགས་འོ་དེ་གང་ད་ད་མུ་མཐུད་འདྲ་བོ་ཞིག་གང་ད་ཅིག་རེད་ཤག་འོ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ད་ལྟ་དེ་ཚེས་ད་29་དེ་ཚོ་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ད་ང་ཚོ་ཕེ་གྷ་ཟ་དཀྱིལ་མ་ནང་ལ་ཡོད་དེ་རེད། གྷ་ཟ་གི་དེ་རེད་ད་ས་ཁུལ་ལ་ཡང་དེ་གྷ་ཟ་གི་གྲོང་ཁྱེར་དེ་ད་ཁཱན་ཡུ་ནི་དེ་ན་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་ནང་ལོགས་ད་གང་ད་དེ་སྤུ་གུ་དང་དེ་རེད་སྐྱེ་དམན་ག་ལ་གང་འཚམ་དེ་གང་ད་ཕེ་རྐྱེན་ལམ་དུ་ཤོར་རེད། དེ་གང་ད་ཕེ་གནས་ཚུལ་དེ་གང་ད་ཅིག་ཐེངས་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་དེ་ད་ཨི་ཟི་རལ་ངོས་ནས་དེ་རེད་ཕ་གྷ་ཟ་ནང་ལ་བཙན་འཛུལ་དང་ད་ཅིག་གཏོར་སྐྱོན་རེད་བ། འོ་དེ་ད་རུང་གང་ད་མུ་མཐུད་འདྲ་བོ་ཞིག་གང་ད་ཅིག་རེད། ཨ་ནི་ད་དེ་ཡིན་ན་དེ་ད་ང་ཚོ་གནས་ཚུལ་གཞན་པ་ཅིག་ག་རེ་གོ་སོང་། ད་དེ་ཚོ་དེ་ད་མདང་དགོང་ཐོག་དང་ཚོ་དེ་སྤྱི་ཟླ་3་པའི་ད་ཚེས་ད་28་ཀྱི་ཉིན་དེ་ད་ཨི་ཟི་རལ་ངོས་ནས་ཕར་ད་སི་རི་ཡའི་ནང་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་བཏང་སོང་བ། འོ་དེ་གི་གཏོར་སྐྱོན་དེ་གི་ནང་ལ་ཡང་ད་ལེ་དེ་ད་ང་ཚོ་ཁ་ས་དེ་ད་ཕེ་ལེ་པེ་ནན་ལ་ཡོད་དུས་ཧེ་སི་པོ་ལ་ཡི་དེ་རེད་གང་ད་དམག་དཔོན་གལ་ཆེ་བོ་ཞེ་བོ་ཞིག་ད་ཨི་ཟི་རལ་གང་ད་བསད་ཡོད་དེ་གང་ད་གནས་ཚུལ་ཞིག་གང་ད་ཅིག་ཐེངས་འདུག་ར། ད་དེ་གི་བསད་སྟངས་དེ་ད་ཞིག་གང་ད་དེ་ད་མདང་དགོང་ད་ཕེ་ད་སི་རི་ཡའི་ནང་ལ་དེ་རེད་ཨི་ཟི་རལ་གྱི་གཏོར་རྒྱག་གཏོར་ས་དེ་རྡོག་རྡོག་གང་ད་ཕེ་ད་སི་རི་ཡའི་ནང་ལ་ཡོད་དུས་ཧེ་སི་པོ་ལ་གི་ད་དམག་སྒར་ཟེར་བ་ཡང་མ་ནི་ཧེ་སི་པོ་ལ་ད་གང་ད་འབྲེལ་བ་གྱི་གང་ད་དམག་མི་ཚོགས་པ་ར་གང་ད་ཅིག་ཆགས་ཏེ་ཟེར་བ། འོ་དེ་རིགས་ག་ད་གནད་འགག་ཞིག་ཁྲིད་ནས་གང་ད་ཕེ་ཡ་ ཡང་དེ་རེད་ག་ད་དམག་དཔོན་གལ་ཆེ་བོ་ཞིག་ད་བསད་ཡོད་དེ་གནས་སྟངས་དེ་རེད་བ། འོ་ད་དེ་ག་ད་དཔེ་ག་ལོ་ད་ང་ཚོ་འགྱུར་བ་དེ་གི་ཁྲིད་ནས་ཡང་ད་ལྟའི་ཆ་ང་ཚོ་ཁ་ཚ་དེ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་ཡང་འགོ་ནས་དེ་ག་ད་དམག་ཤུགས་ཆེ་བོ་ཤོར་བའི་ཉེན་ཁ་ཡོད་སོ་ར། ཡང་མ་ན་ད་ཁོ་གཉིས་གང་དེ་ག་ད་ཛ་དྲག་རུ་འགྲོ་བའི་ག་ད་དཔེ་ཉེན་ཁ་ཡོད་དེ་ག་ད་ད་ལྟའི་ཆ་ལ་ད་འགྲེལ་བཤད་འདྲ་བོ་ཞིག་ག་ད་ཅིག་རྒྱབ་བསྡད་འདུག་ཨོ། ད་དེ་ཡང་སྤྱི་བཏང་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ཚ་དེ་ད་ཧེ་སི་བྷོ་ལ་ཡིན་ན་རེད། ད་ལྟ་ཨི་ཟི་རལ་ག་ད་ག་ནི་ཁོ་གཉིས་ག་ད་ཕྱོགས་གཉིས་ཆ་གི་ནས་ག་ད་ཕེ་ཁ་ལོ་ད་དཀའ་ངལ་དང་ལྟ་སྟངས་དང་ག་ད་དེ་ག་ད་དེ་ལྟ་སྟངས་འགྲོ་དེ་ག་རེ་ཟེར་ད་ག་ད་དམག་དེ་ཞེད་སྣང་ཚ་རུ་མ་འགྲོ་བའི་ཟེར་བ། ཡང་མ་ག་ད་ཕན་ཚུན་གཉིས་ལ་ག་ད་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ངེས་དེ་རེད། ད་དད་པ་གལ་ཡ་མ་རེད། དེ་ན་ག་ད་ད་ལྟའི་ཆ་ལ་ད་ཕན་ཚུན་གཉིས་བར་ལ་དེ་ད་ཁས་ལེན་ལོག་སྟངས་ཟེར་བ། ཡང་མ་ག་ད་ཕན་ཚུན་གཉིས་བར་ལ་ག་ད་ཕེ་ད་ཅིག་འཛིང་སྟངས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཡང་སྟབས་མ་ལེགས་པ་ད་ཤོན་དེ་ག་ད་གནས་ཚུལ་ཛ་དྲག་པོ་དེར་ཡོང་བའི་ཉེན་ཁ་ཡོད་ཟེར་བ། ཡང་དེ་ག་ད་ཞེད་སྣང་ཚ་ཡོང་བ་དེ་ག་ད་ཕེ་ད་རྟགས་མཚན་འདྲ་བོ་ཞིག་ག་ད་ཅིག་ཡོང་གི་འདུག་རོ། ད་ཡང་དེ་ཡོང་བ་ནང་ད་ཡི་ད་དེ་འདྲ་བོ་ཞིག་ཡོང་གི་མིན་ད་དེ་ང་ཚོ་དེ་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ད་ལྟ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ས་དེ་ད་ལས་ད་ལྟ་ཨི་ཟི་རལ་ངོས་ནས་དེ་ད་གྷ་ཟ་ནང་ལ་དེ་ད་བཙན་འཛུལ་བྱེད་ཀྱི་སོ་ར། ཨ་ནི་དམིགས་བཀར་གྱི་ད་ང་ཚོ་ག་ས་དེ་ད་ཡོང་བཞིན་པའི་དེ་ད་ཨི་ཟི་རལ་ངོས་ནས་དེ་ད་གྷ་ཟ་ལྷོ་དེ་ས་ཁུལ་ར་ཧྥ་ནང་ལ་དེ་ད་བཙན་འཛུལ་བྱས་སོ་ར། ཡང་མ་ག་ད་དེའི་ནང་ལ་དེ་ད་ང་ཚོ་ཕེ་ལས་འགུལ་སྤེལ་དེ་ག་ད་ཨ་རི་གཞུང་ངོས་ནས་ག་ད་རྒྱབ་སྐྱོར་མེད་སོ་ར། ཡང་མ་དེ་ག་ལ་ག་ད་ཨ་རི་ངོས་ནས་ད་སྐྱོན་བརྗོད་ཀྱི་སོ་ར་ད་གནོན་ཤུགས་མང་པོ་ཞེ་པོ་ཞིག་ད་ཅིག་ད་ཁ་སང་ཐོག་བ་ཡིན་ན་དེ་ད་དེང་སང་ཞེ་པོ་ཞིག་ད་ཅིག་སྤྲད་ཀྱི་རེད་བ། འོ་དེ་འདྲ་ཞིག་སྤྲད་ཀྱི་ཡོད་ན་དེ་འདྲ་ཡང་མདང་དགོང་ཐོག་ཏིག་ད་གནས་ཚུལ་ཁྱད་མཚར་བོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེང་གི་ད་ང་ཚོ་དེ་ག་རེ་ཟེར་ད་དེ་ཨ་རི་ངོས་ནས་འགོ་ནས་ཕར་ད་ཨི་ཟི་རལ་ལ་ག་ད་མཚོན་ཆ་ག་ལ་གང་འཚམ་བཏང་ཡོད་སོ་ར། ཡང་མ་ན་ང་ཚོ་ག་རེ་ཟེར་དེ་རེད་ད། ད་དམག་གི་ཐོག་ནས་ཡང་རྒྱབ་སྐྱོར་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདི། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ཁ་ས་དེ་ཨ་རི་གི་ནས་དེར་ད་ང་ཚོ་དཔེར་ན་མཚོན་ཆ་ཞེད་སྣང་སོགས་དེ་ད་ང་ཚོ་དམག་གི་དེར་ཡར་ཐོན་གྱི་དེར་ད་གནམ་གྲུ་རེད་བ། འོ་དེ་འདྲ་གི་གནམ་གྲུ་དེ་ད་ཨ་ནི་དེ་མཉམ་སྤྱིར་བཏང་དེར་ད་ང་ཚོ་མི་མེད་གནམ་གྲུ་གི་བཟོ་འདྲ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་ད་མཚོན་ཆ་མང་པོ་རེད་བ། འོ་དེ་ར་རི་ཁ་ད་སྡོམ་པའི་ཕལ་ཆེར་ད་ཨ་རི་གི་ཌོ་ལར་ཕལ་ཆེར་ད་ཐེར་འབུམ་དེ་ག་ད་ཡང་འགོ་རེ་ཕ་ཨི་ཟི་རལ་ག་ད་བཏང་བའི་བཏང་ཡ་ཡིན་མི་དེ་ག་ད་གནས་ཚུལ་ཞིག་ག་ད་ཅིག་ཐེངས་དུ་ར་ནི་དེ་བཏང་ཡ་དེ་ག་ལ་ད་ག་ད་དོ་བྱས་ན་ཨ་རིའི་སྲིད་འཛིན་ད་བའི་ཏེན་གི་ནི་དེ་རེད་ད་གསང་བའི་ཐོག་ནས་ད་ཕེ་ད་ཅིག་ཁ་ལོ་ད་ཅིག་མཚན་རྟགས་ཤིག་བརྒྱབ་པའི་དེ་ག་ད་གནས་ཚུལ་དེ་ག་ད་དེ་རུ་བ། འོ་དེ་ཚོ་ལྟ་ཡ་སྐབས་སུ་ག་ད་ད་ལྟ་དེ་ལ་ཨ་རི་གི་ནི་ཕ་ད་ཨི་ཟི་རལ་ག་ད་རྒྱབ་སྐྱོར་བྱས་སོ་ར། ཨི་ཟི་རལ་ཕ་ག་ད་རོགས་སྐྱོར་བྱས་རུ་བ། འོ་དེ་ད་རུང་ག་ད་མུ་དེ་འདྲ་བོ་ཞིག་ག་ད་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ད་ངས་ད་ལྟ་སྤྱི་བཏང་ད་དང་པོ་ད་ངས་བརྙན་ཐུང་ཁ་ས་དེ་200 ད་ལྟ་དེ་ 122 ན་ལ་ཡ་ལ་ཡིན་པ་ཁ་ལ་ས་ཁ་ས་དེ་ཁ་ས་ད་དང་གོང་དང་ཚོ་ད་ལྟ་ཨི་ཟི་རལ་གྱི་དེར་བདེ་སྲུང་བཀའ་བློན་དེ་ཕ་ད་ཨ་རི་ནང་ཡོད་པའི་ཟེར་བ། ཨ་ནི་ཡོད་ཡ་ཙམ་མ་ཡིན་པ་ཁ་ས་ད་ཕེ་ད་ཨ་རི་ནང་ལ་ཁོ་རང་ད་ལས་ཡོང་གི་རྒྱུ་མཚན་གཙོ་བོ་དེ་ད་ཨ་རི་གི་ནས་མུ་དེ་ཕ་ཨི་ཟི་རལ་ད་མཚོན་ཆ་དང་ད་དམག་ག་ན་ད་རྒྱབ་སྐྱོར་དེ་རག་ག་ཞིག་ཏུ་ག་ད་ཁོ་རང་ཕེ་ན་ལས་ཤ་སིང་ཅིག་ལ་ཡིན་པ། འོ་དེ་ལ་བ་ནང་ད་ག་ད་དང་གོང་ད་ག་ད་ཕེ་ཁོ་རང་ལས་ཨ་ནི་ཁོ་རང་ཕེ་ག་ད་ཨ་རི་སྲིད་འཛིན་བའི་ཏེན་ད་ཨ་རི་བདེ་སྲུང་བཀའ་བློན་ད་ལོ་ཡིག་ཨོ་སི་ཏུ་ཐུག་ཅིག་ག་ད་ཕེ་ཁོ་ཡི་རེ་སྐུལ་མང་པོ་བྱས་སོ། ཡང་མ་ཁོ་ཚོ་གྲོས་བསྡུར་མང་པོ་བྱས་ག་ད་ཐ་མ་ད་ཨ་རི་ག་ད་དེ་བཏང་ཡ་ཡིན་པ་ག་ད་ཐག་གཅོད་འདྲ་བོ་ཞིག་ག་ད་ཅིག་བྱས་ཤག་ཨོ་དེ་ཚོ་ལ་ལྟ་ཡ་སྐབས་སུ་ག་ད་ད་ལྟ་དེ་ལ་ཨ་རི་གི་དེར་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་ད་རྙོག་དྲ་དེ་ག་ལ་ད་ཨ་རི་གི་ལྟ་སྟངས་སུ་ར་ཡང་མ་ག་ད་ཨ་རི་གི་ཐབས་ཇུས་དང་དེའི་ད་རྙོག་དྲ་ཚོ་དེ་ག་ད་ཁྱད་མཚར་བོ་ར་ག་ད་ཅིག་ཆེ་རུ་ད་དེ་ག་རེ་ཟེར་ན་དང་པོ་དེ་ལ་ག་ད་ཕེ་གྷ་ཟ་ནང་ལ་ཡོད་དུས་ད་པེ་ལི་སི་ཐན་གྱི་མི་མང་ལ་ཅིག་བསམ་བློ་ཞིག་བཏང་གི་ཡོད་ཟེར་རོ། ཡང་མ་ག་ད་ཁོང་ཚོ་ལ་ཕེ་ད་ཅིག་ཁ་ལོ་ད་ཅིག་ཨ་རི་གི་ད་ག་ད་ཕེ་རོགས་པ་ཅིག་བྱེད་ཀྱི་ཡོད་ཟེར་རོ། ཨ་ནི་ཡང་དེ་གི་མཉམ་དུ་ཕེ་ང་ཚོ་ཁ་ས་དེ་གྷ་ཟ་ནང་དེར་ཨི་ཟི་རལ་གྱི་བཙན་འཛུལ་བྱས་དང་ཡང་དེ་ག་ད་གཏོར་སྐྱོན་བཏང་དེ་ག་ལ་ཡང་ཨ་རི་གི་རྒྱབ་སྐྱོར་བྱས་ཡོད་བསམ་དེ་རྒྱབ་སྐྱོར་བྱས་དང་ད་མཚོན་ཆ་དེ་ཚོ་མུ་མཐུད་བཏང་ཡོད་ན་ཨ་ནི་དེ་གི་ཤུགས་ལ་ག་ད་ད་དེ་ག་ད་ཕྱོགས་གཞན་ལ་ག་ད་ད་རྒྱབ་སྐྱོར་བྱེད་ཤོར་བ། འོ་དེ་རིང་གནས་སྐབས་ཤིག་ལ་ག་ད་ད་དེ་ལ་ཨ་རི་གི་ལངས་ཕྱོགས་དེ་ཡང་དེ་དེ་ག་ད་གསལ་བོ་མེད་པའི་བཟོ་འདྲ་ཡང་མ་དེ་ག་ད་དེ་ཁ་ལོ་ད་བས་དེ་ཁྱད་མཚར་བོ་འགྲོ་ཅིག་ག་ད་ཅིག་ཤ་ད་ཤ་ཨོ། ད་ནས་ག་ད་ད་ལྟ་གི་དུས་ཚོད་ལ་ཨ་རི་གི་ནས་ད་ག་རེ་ཟེར་ད་དེ་སྤྱི་བཏང་ད་ང་ཚོ་ཕེ་གྷ་ཟ་ནང་ལ་ད་དེ་པེ་ལི་སི་ཐན་གྱི་མི་མང་ལ་དཀའ་ངལ་ཞེ་པོ་འཕྲད་སོང་ར། ཨ་ནི་ཁོང་ཚོ་ལ་ཕེ་ད་ག་ད་བས་དེ་བསམ་ཡུལ་ལས་འདས་དུ་ད་ཕེ་ད་ཅིག་ཁ་ལོ་ད་ང་ཚོ་དཀའ་ངལ་ཞིག་ཡོད་ནས་དེ་ཚོ་ཚང་མ་ཡེ་གིན་ཡིན་ལ་ག་ད་ཨ་རི་གི་ནས་ཕ་ད་ཨི་ཟི་རལ་ལ་དེར་མཚོན་ཆ་བཏང་སོང་ར། ཡང་མ་ཁོང་ཚོ་ལ་ག་ད་རོགས་སྐྱོར་བྱེད་ཀྱི་ད་གནད་འགག་གཙོ་བོ་ཞིག་ག་རེ་ཟེར་ད་དེ་གང་ད་ད་ལས་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ཟེར་ན་ད་ཨི་རན་གྱི་ནས་དེར་ད་ཕ་ཨི་ཟི་རལ་ལ་དཀའ་ངལ་སྤྲད་སོང་ར། ཡང་མ་དེ་དཀའ་ངལ་སྤྲད་ཆེད་དུ་ད་ཨི་རན་ཁོ་རང་གི་ནས་བསད་བཞག་རྒྱུ་དེར་ད་ཨི་རན་གྱི་དེར་ད་ང་ཚོ་ཁ་ས་དེ་དམག་མི་ཚོགས་པ་སོང་ར། ཡང་མ་ཁ་ད་ཨི་རན་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་རོ་འོ་དེ་ཚོ་རྦད་དེ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཕེ་ངན་ས་དེ་པོ་དེ་ཡིན་ཐོས་སོང་ར། ཡང་མ་ཁ་ད་ཁོ་ཚོ་ཕེ་ནས་གོ་སྐབས་དེ་ཞེ་པོ་ལེན་ཅིག་འགོ་བཙུགས་སོང་། དཔེར་ན་ང་ཚོ་ཁ་ས་དེ་ད་ལེ་པེ་ནན་ལ་ཡོད་རྒྱུ་ཧེ་སི་བྷོ་ལ་ད་ལྟ་ཨི་རག་དང་སི་རི་ཡ་གཉིས་ཀ་ན་ཡོད་རྒྱུ་དེ་རེད། ད་ཁ་ད་དམག་མི་ཚོགས་པ་དེ་རུ་བ་དེ་མཉམ་དུ་ང་ཚོ་དེ་ཁ་ས་ཕེ་ད་ཡེ་མེན་ན་ཡོད་ད་ཧུ་ཐི་རུ་བ་འོ་ཁོ་ཚོ་ཤུགས་དེ་ཁོ་ཚོ་རེད་ད་ཚོགས་པ་དེ་ཁ་ད་ད་ལྟའི་ཆར་དེ་སྟོབས་ཆེ་བོ་སོང་ར། ཡང་མ་ཁོ་ཚོ་ཁ་ད་ཕེ་ན་ཁ་ད་གང་འཚམ་པ་དེ་ད་ཞེད་སྣང་ཚོ་ཤར་བ་འོ་དེ་རེད། གནད་འགག་ཅན་ཁ་ད་ཡང་ཁོ་ཚོ་ངོས་ནས་ཚུར་ཨི་ཟི་རལ་ལ་ཁ་ད་དཀའ་ངལ་ཤུགས་ཆེ་ཤོས་མ་སྤྲད་སོང་ར། ཨ་ནི་དེ་དཀའ་ངལ་ད་ད་ལྟ་ཙམ་མ་ཡིན་པ་ཁ་ད་ད་མ་འོངས་པ་ཡང་དེ་ཁ་ད་དཀའ་ངལ་ཅིག་མ་ཡོང་བའི་ཆེད་དུ་ཕལ་ཆེར་ ད་ལྟའི་ཆ་ལ་ཨ་རི་གི་ནས་མུ་མཐུད་ཕར་ཨི་ཟི་རལ་མཚོན་ཆ་དེ་བཏང་གི་སོ་ར། ཡང་ན་གང་ལྟར་མུ་མཐུད་ཕར་གང་ལྟར་ད་དམག་གི་གང་ལྟར་རོགས་སྐྱོར་དེ་ཕར་ཅིག་བྱེད་ཀྱི་མི་རེད་ཟེར་དེ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་སྤྱི་བཏང་ད་ལྟ་གི་དེ་ད་ཨ་རི་གཞུང་ངོས་ནས་ཕར་ད་ད་ལྟ་ཨི་ཟི་རལ་ལ་གང་ལྟར་ད་དམག་དང་དེར་མཚོན་ཆ་དང་གང་ལྟར་རྒྱབ་སྐྱོར་བྱེད་ཀྱི་སོ་ར། ཨ་ནི་དེ་གི་ཤུགས་འདུག་གང་ལྟར་ད་དེ་ཨི་ཟི་རལ་ངོས་དེར་ད་གྷ་ཟ་ནང་དེར་བཙན་འཛུལ་བྱས་དང་ད་ཕར་གཏོར་སྐྱོན་བཏང་གང་ལྟར་ད་ཅིག་གང་ལྟར་ད་གང་ལྟར་ད་དཔེ་དེ་ཐད་ཀར་རྒྱབ་སྐྱོར་བྱེད་ཀྱི་མེད། གང་ལྟར་ད་ཕྱོགས་གཞན་པ་གང་ལྟར་ད་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་འགྲོ་གང་ལྟར་ཅིག་ཆ་ར་བ། འོ་དེ་རེད། གང་ལྟར་ད་ཨ་རི་གཞུང་གིས་དེ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་ནས་ང་ཚོ་ཡང་ཨ་རིའི་མི་མང་ངོས་ནས་དེ་རེད། ད་ལྟ་ཨི་ཟི་རལ་ངོས་དེ་རེད། ད་གྷ་ཟ་ལ་རྒྱབ་སྐྱོར་བྱས་རེད། གང་ལྟར་བཙན་འཛུལ་བྱས་ག་ལ་གང་འཚམ་ད་རྒྱབ་སྐྱོར་མེད་ཡོད་ཟེར་ར་གང་ལྟར་ཅིག་ཆ་ད་ཤ་ཨོ། ད་དེ་ཡང་དཔེར་ན་ད་དང་པོ་དང་ཚོ་ཨ་རི་གི་ནང་ལ་དེ་རེད། ད་གང་ལྟར་ད་མི་མང་གི་བསམ་ཚུལ་ལ་གང་ལྟར་ད་ཁོ་ཚོ་ཁ་ཚ་བས་དེ་རེད། འོས་བསྡུ་རོགས་ཅིག་གང་ལྟར་བྱས་ཤར་བ། འོ་ད་དེ་གི་འོས་བསྡུ་ནང་གང་ལྟར་ད་མི་མང་ཕལ་ཆེར་55%ངོས་ནས་ད་ཨི་ཟི་རལ་ངོས་ནས་གྷ་ཟ་ནང་བཙན་འཛུལ་བྱས་སོ་ར་ཡང་གང་ལྟར་གཏོར་སྐྱོན་བཏང་ར་བ། འོ་དེ་ལ་རྒྱབ་སྐྱོར་མེད་ཡོད་དེ་གང་ལྟར་བས་རྣམ་འགྱུར་ཅིག་བསྟན་ཤར་བ། དེ་མཉམ་དུ་མི་མང་36གི་ནས་ད་དེ་རྒྱབ་སྐྱོར་ཡོད་དེ་རང་རྣམ་འགྱུར་བསྟན་ཤར་བ། འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལ་ད་མང་ང་དེ་གང་ལྟར་དེ་གང་ལ་རྒྱབ་སྐྱོར་མེད་པ་དང་ཨ་ནི་ཉུང་བ་དེ་གང་ལྟར་རྒྱབ་སྐྱོར་ཡོད་གང་ཆགས་ཤར་བ། འོ་དེ་འདྲ་གང་ལྟར་ད་བས་གནས་བབ་ཅིག་ཁྲིད་ནས་གང་ལྟར་ད་ལྟ་དེ་ལ་ཨ་རིའི་མི་མང་ཡང་དེ་སུ་འུ་ཐུག་གི་སོ་ར། ཡང་མ་ཁོ་ཚོ་གང་ལྟར་ད་ཨི་ཟི་རལ་གྱི་བྱེད་སྟངས་དེ་གང་ལྟར་ད་ཅིག་དད་པ་མེད་དེ་གང་ལྟར་ད་གསལ་བོ་རོགས་ཅིག་གང་ལྟར་ཅིག་ཆགས་ཐལ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཚ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད། ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་པ་ཡིན། དེ་བྱས་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས། ད་དེ་ང་ཚོ་དེ་ག་ཚ་ད་དེ་འབར་མ་གི་ནང་ལ་ཡོད་རྒྱུ་དེ་རེད། ད་འབར་མ་གི་དམག་མི་གི་གཞུང་དང་དེ་གི་དམག་མི་གཞུང་ལ་དེ་རེད། ད་གྱེན་ལོག་བྱས་ནས་དེ་རེད། ད་མི་མང་གཉིས་བར་གྱི་དེ་རེད། ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་པ་ཡིན། ད་དེ་ཡང་ད་དེ་གི་ད་ང་ཚོ་རྙོག་དྲ་དང་འབྲེལ་ཡོད་དང་ད་ད་དེ་ཅག་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་དེ་ཁ་ཚ་དེ་ད་མདང་དགོང་དུ་ང་ཚོ་དེ་ད་འབར་མ་ཡི་དེ་རེད། ད་དམག་མི་གི་གཞུང་ཡིན་ན་མིན་དེ་གི་དམག་མི་འགོ་ཁྲིད་མཁན་དེ་རེད། ད་གང་ལྟར་ཕའི་དམག་དཔོན་ཞིག་འདུག་འོ་དེ་དམག་དཔོན་དེ་གི་ནས་ད་གང་ལྟར་ད་དམག་མི་ལ་དེ་རེད། ད་གྱེན་ལོག་བྱས་ནས་ཡང་མ་དེ་རེད། གང་ལྟར་དམག་མི་ལ་གང་ལྟར་ཕའི་ད་ངོ་རྒོལ་བྱས་ནས་དེ་རེད། ད་གང་ལྟར་མི་མང་གང་ལྟར་ཚོགས་པ་གང་ལྟར་གསུམ་ར་ཡོད་ར། འོ་ཁོང་ཚོ་ལ་གང་ལྟར་ཕའི་སྐྱོན་བརྗོད་ཀྱི་བཟོ་ལྟ་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་བྱས་ཤག་ད་དེ་གི་སྐྱོན་བརྗོད་དེ་ག་རེ་བྱས། ད་དེ་གང་ལྟར་ད་ལྟ་གི་ཟིན་ལ་ཨ་ནི་དམག་མི་གི་གཞུང་དེ་ག་ནས་དེ་རེད། ད་གང་ལྟར་ཕའི་འབར་མ་གི་ནང་ལ་དེ་རེད། ད་དམངས་གཙོ་གི་ཐོག་ནས་གང་ལྟར་ཕའི་འོས་བསྡུ་ཞིག་བྱས་ཡིན་པའི་བཟོ་འདྲ། ཡང་མ་གང་ལྟར་དམངས་གཙོ་དེ་རེད། གང་ལྟར་འགྲོ་སྟངས་ཀྱི་ལམ་ནས་གང་ལྟར་ཕའི་འོས་བསྡུ་ཞིག་བྱས་ཁོ་ཚོ་ད་འཆར་གཞི་ཞིག་གང་ལྟར་ཡོད་ཟེར་བ། ད་ཡིན་ན་དེ་འཆར་གཞི་ཡོད་པ་ནང་དེ་གང་ལྟར་དེ་བས་དེ་ངས་ལག་ལེན་ལ་བསྟར་ཐུབ་ས་མ་རེད། ད་དེ་བསྟར་མ་ཐུབ་ད་དོ་ཆ་ན་ད་ཁོ་ཚོ་ཕའི་ནང་གང་ལྟར་དཀའ་ངལ་བཟོས་ཟེར་བ། ཡང་མ་གང་ལྟར་ཁོ་ཚོ་ཕའི་གང་ལྟར་ད་རྙོག་དྲ་བཟོས་ཀྱང་གང་ལྟར་དེ་ལག་ལེན་ལ་བསྟར་ཐུབ་ཀྱི་མི་འདུག་ཟེར། གང་ལྟར་ཕའི་སྐྱོན་བརྗོད་ཞིག་གང་ལྟར་ད་འབར་མ་དམག་མི་གཞུང་ནས་གང་ལྟར་ཅིག་བྱེད་དུ་འོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ལ་འབར་མ་གི་དམག་མི་གཞུང་ནས་ཏིག་ཙམ་ད་ཕའི་གོ་སྐབས་ཤིག་ལེན་དགོས་ཟེར་བ། ཡང་མ་གང་ལྟར་ཁོ་ཚོ་རང་ད་ཕའི་ནང་ཏིག་ཙམ་ད་གང་ལྟར་ཁ་ལོ་ད་དེ་ད་གང་ལྟར་ཁེ་བཟང་ཞིག་ལེན་གང་ལྟར་ཐབས་ཤེས་ཤིག་ཕལ་ཆེར་བྱེད་ཀྱི་མི་རེད་ཟེར་འདིར་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། ད་འདི་ག་རེ་ཟེར། ད་དེ་ཚོ་དེ་འདྲ་སྔོན་མ་ད་ང་ཚོ་2021སྐབས་སུ་ད་འབར་མ་གི་དམག་མི་གི་གཞུང་ངོས་ནས་དེ་རེད། ད་འབར་མ་གི་དེ་རེད། དམངས་གཙོ་གི་གཞུང་དེ་མགོ་རྟིང་སློག་ཡ་དང་དེ་མཉམ་དུ་ག་ད་འབར་མ་གཞུང་དེ་ག་ད་དམག་མི་གི་ནས་ག་ད་ཅིག་ཟིན་རོ། འོ་དེ་ཟིན་པའི་སྐབས་སུ་ད་འབར་མ་དམག་མི་གཞུང་དེ་ནས་དེ་རེད། ད་འབར་མ་མི་མང་ལ་ག་ད་ཁོ་ཚོ་ཁས་ལེན་འདྲ་བོ་ཅིག་ག་རེ་བྱས་ད་ག་ད་ཁོ་ཚོ་ངོས་ནས་དེ་རེད། འབར་མ་གི་གཞུང་གི་ད་དབང་ཆ་བཟུང་ཡ་དེ་ཕལ་ཆེར་ལོ་ཁ་ཤས་དེ་ག་ད་དེ་བས་དེ་དུས་ཚོད་རིང་པོ་ཞེ་དེར་ཁས་དུས་ཚོད་རིང་པོ་ཞེ་བོ་དེར་ཟིན་མེད་ག་མ་ཡིན་པ། ཨ་ནི་དེ་ལས་ལྡོག་ད་ད་ལོ་ཁ་ཤས་རྗེས་ནས་ག་ད་འབར་མ་ནང་དེ་རེད། ད་འོས་བསྡུ་བྱས་ཡིན་དེ་ག་ད་ཁས་ལེན་ཅིག་ག་ད་ཅིག་བྱེད་རོགས། ཨ་ནི་ད་དེ་གི་འོས་བསྡུ་བྱེད་སྟངས་དང་ད་དམངས་གཙོ་གི་ལམ་ནས་དེ་ག་ད་བྱས་ཡིན་དེ་ག་ད་ཁས་ལེན་ཅིག་བྱེད་རོགས། འོ་དེ་ཁས་ལེན་བྱེད་འོ་ན་ད་ཕལ་ཆེར་ད་དེ་བྱེད་ཡས་དུས་ཚོད་དེ་ག་ད་ཕན་ན་ཅིག་སླེབས་ཀྱི་ཟེར་བ། འོ་དེ་རེད། གནད་འགག་ཅིག་ད་ཁོང་ཚོ་ད་དེ་ག་ད་འོས་བསྡུ་བྱེད་ག་ད་དེ་ཕ་སི་ཁས་ཡམ་རོགས། ཨ་ནི་ག་སི་འོས་བསྡུ་བྱེད་ན་ག་ད་ད་ཁོང་ཚོ་དབང་དེ་ཤོར་ཡ་ག་ད་ད་ཉེན་ཁ་ཡོད་རེད་བ། འོ་དེ་རེད། གནད་འགག་ཅིག་ད་ཤིག་ཅིག་ཕལ་ཆེར་ད་ད་ཟེར་ལ་ཡང་ད་འབར་མ་དམག་མི་གཞུང་དེ་རེད། ད་མི་མང་གྱེན་ལོག་བྱེད་ན་ཕ་ཁག་དཀྲི་བྱེད་ཟེར་བ། ཡང་མ་ག་ད་ཁོང་ཚོ་ལ་ཕའི་ག་ད་ད་དེ་ད་ཁ་ལོ་ད་དེ་རྐྱེན་དེ་ག་ད་གཡོག་གི་ཡོད་ཟེར་དེ་ག་ད་ཕའི་གནས་སྟངས་འདྲ་བོ་ཞིག་ག་ད་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་ཉིན་ད་ང་ཚོ་ཁ་ས་དེ་ད་འབར་མ་གི་ཡང་དེ་རེད། ད་རྙོག་དྲ་དང་འབྲེལ་བའི་ཐོག་ཡང་ང་ཚོ་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ཁ་སང་དང་ང་ཚོ་དེ་རེད། འབར་མ་གི་ནང་དེ་རེད། ད་ག་ད་ཁྲིམས་གལ་ཆེ་བོ་ཞིག་ག་ད་ཅིག་ཟེར་ཤར་བ། ཨ་ནི་ད་དེ་གི་ཁྲིམས་དེ་ག་རེ་ཟེར་ད་ང་ཚོ་ད་ཕའི་ད་འབར་མ་ནང་ག་ད་ཁོ་ཚོ་དེ་རེད། ད་དམག་མི་དང་བླངས་ག་ད་ཅིག་བསྡུ་ཡ་ཅིག་འགོ་ཚུགས་ཤར་བ། འོ་དེ་དང་བླངས་དེའི་ནང་ལ་ཕལ་ཆེར་ད་ང་ཚོ་བུ་གྲོགས་ཆ་ན་ཕལ་ཆེར་ད་ལོ་19ནས་ཕལ་ཆེར་ལོ་30རེད་བ། འོ་དེ་རེད། དཀྱིལ་མ་ལ་ག་ད་དམག་མི་ལ་ག་ད་ཅིག་འཛུལ་ཡོད་ཟེར་བ། ཨ་ནི་དེ་ཡིན་ན་ག་ད་བུ་མོ་ཡང་ག་ད་དེ་རེད་བ། ག་ད་ལོ་ཅིག་ག་ད་ཟེར་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལ་འབར་མ་གི་དམག་མི་གཞུང་དེ་ག་ལ་གང་ཚ་ད་བས་དེ་ཉེན་ཁ་ཞིག་ངང་གནས་བསྡད་ཟེར་བ། ཡང་མ་ག་ད་ཁོང་ཚོ་ག་ལ་གང་ཚ་བས་དེ་ཞེད་སྣང་གི་དེ་ག་ད་ད་བས་དེ་ག་ལ་ད་ང་ཚོ་གནས་སྟངས་ཅིག་ག་ལ་ཡོད་བ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཤར་བ། ཨ་ནི་ད་དེ་གི་ཞེད་སྣང་གི་གནས་སྟངས་ག་ལ་ཡོད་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 ལ་གཞུང་ལ་གྱེན་ལོག་བྱེད་ཡག་དང་མི་མང་དུ་ག་ལ་གང་འཚམ་བས་ཤུགས་ཆེ་བོ་ཟེར་བ། ཨ་ནི་ཁོ་ཚོ་ག་ལ་གང་འཚམ་བས་ད་འདི་ད་སྟོབས་ཆེ་བོ་རུ་ཁ་ཤར་བ། འོ་དེ་རེད། ནས་ཁ་ཤས་ན་འདི་དམག་མི་གི་དབང་ཆ་དེ་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་དེ་འདྲའི་ག་ཚ་བས་ཁོ་ཚོ་ད་ཐབས་ཤེས་རོགས་བཏང་ཡ་རོགས་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཚ་དེ་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ། ཨ་ནི་དེ་གི་མཉམ་དུ་དེ་རིང་ད་ང་ཚོ་འབར་མ་གི་དེ་ད་རྙོག་དྲ་དང་འབྲེལ་དོན་ད་ཕལ་ཆེར་དེ་འདྲ་རོགས་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཚན་དེ་འདྲའི་ གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་དེ་འདྲ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གིན་སོང་། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ལོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།